ཟས་ཟ་རོགས་གནང་། ཏོག་ཙམ་མི་སྒུག་གི་འདུག་རེད། ཏོག་ཙམ་བོད་སྐད་ཡིན་ག་ས། གནས་ཚུལ། ཡ། རྣམ་པ་ཚོ་ཕན་ཚུན་ལ་ཕེབས་ཤོག་ལགས་སོ། ད་ངས་འགྲོ་བཞག་གོ་ར། རྣམ་པ་ཚོ་ཕན་ཁེ་ཚོ་ཕ་གི་ཕ་གི་བྱེད་ཀྱི་རེད་བ། དེ་རིང་ཏོག་ཙམ་ཅིག་ད་ག་རེ་ཟེར་ན། ད་གུས་པ་ང་རང་འདྲ་པོ་ཅིག་ཡིན་ན་རྣམ་པ་ཚོ་ཚང་མ་ལོ་མཁྱེན་གསལ་རེད། བཀའ་བརྒྱུད་ཀྱི་འོས་མི་དངོས་གཞི་ར་ལས་དེ་ཚོ་ཅིག་ཡིན། མིང་ལ་ཡ་ཀརྨ་བསྟན་པ་དབང་ཕྱུག་བྱས། སྡོད་གནས་དེ་འདན་མ་ལྗོངས་ཀྱི་རྒྱལ་ས་སྒང་ཏོག་བྱས། ཨ་ནི་ད་ལྟ་ལས་གནས་དེ་ཨ་ནི་སྒང་ཏོག་ས་གནས་རང་ཚོགས་ཀྱི་རྒྱུན་ལས་ཅིག་བྱས་འདི་འདྲས་ཅིག་ཡིན། ད་རྣམ་པ་ཚོ་ཕེབས་ཡོད་ན་ཐུགས་རྗེ་གཟིགས། སུ་རེད་ད། སྒྲོལ་མ་ཚེ་རིང་། ཨམ་ཆི་ལགས་འདི་ངས་འདི་སྒྲ་འདི་ཐོས་ཀྱི་འདུག་མི་འདུག་ཅིག་གསལ་གསུང་རོགས་གནང་ད། ངས་སྐད་འདི་གོ་གི་འདུག་མི་འདུག་ཅིག་གསུང་རོགས་བྱེད་ད། སུ་ཕེབས་ཡོད་ན། ཨ་ནི་འདི་འདྲས་རེད་བ། ད་ཐོག་མ་དེ་ལ་ཡ། ངའི་སྐད་དེ་གོ་གི་འདུག་མི་འདུག་ད་འདུག་བྱས་ན་ཡག་ས་རེད་ཡ། དེ་ད་དེ་སྐུ་ཨ། ད་ཐད་གཏོང་ཐད་གཏོང་རང་རེད། ད་འདུག་བྱས་རེད་བ། ད་འདུག་ཕེབས་བྱས་ན་ཡག་ས་དེ་མ་སུ་ཡིས་བྲིས་ཀྱི་ཡོད་ན་མིན་ཧ་གོ་མི་འདུག་རེད་བ། ལགས་སོ། རྣམ་པ་ཚོ་གསན་གྱི་འདུག་པས་ལགས། ཨ་ལས་གསན་གྱི་ཡོད་ས་རེད། འགྲོ་བྱེད་ལ་ལགས་ལགས་ཐུགས་རྗེ་གནང་། ཐོག་མ་དེ་ལ་ཡ་ད་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་ནས། དེ་ནས་ད་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་ཡ་བོད་རིགས་སྤུན་ཟླ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་སྐུ་ཁམས་བཟང་ལྷག་དཀར་བཟང་ཞུ་ཡ་ཡིན། ད་དེ་རིང་ཐད་གཏོང་ལ་བཅར་དགོས་པའི་རྒྱུ་མཚན་དེ་གང་ཡིན་ཟེར་ན་རྣམ་པ་ཚོ་ཡག་པོ་ཅིག་གསན་བྱས་ཐུགས་རྗེ་གཟིགས། ད་གལ་ཆེན་པོ་ཅིག་རེད་བ། ངོ་ཤེས་པ་ལ་ཡོད་ན་འཇུག་གནང་རོགས་གནང་། ཤེར་གནང་གི་གནང་གི་གནང་རོགས་གནང་རེད་བ། འདི་ཞུ་ཡ་ཡིན། ད་སྔོན་དུ་ཞུས་པ་ནང་བཞིན་རེད། གུས་པ་ང་རང་འདྲ་པོ་ཅིག་ཡིན་ན་ད་བཀའ་བརྒྱུད་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་ནང་སླེབས་བསྡད་རྒྱུ་མི་ཅིག་རེད་དེ་རེད་བ། ད་ལན་འདི་ད་དངོས་གཞི་གི་འོས་འདི་སླེབས་པ་ལ་ཉེ་འགྲམ་ཆགས་བསྡད་རེད། ད་སྤྱི་ཟླ་4་པའི་གི་ཏ་རིག་26་ལ་དངོས་གཞིའི་འོས་འདི་ཆགས་བསྡད་ཡོད་རེད་བ། འདི་ཡིན་དུས་ག་ལ་ད་དངོས་གནས་དབུས་འོས་བསྡུ་ལས་ཁང་གི་ཨ་ནེ་སྒྲིག་གཞི་ལྟར་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ནམ་རྒྱུན་ངས་བཤད་བསྡད་ཡ་དེ་འདི་རེད། ཐུགས་རྗེ་གནང་ཐུགས་རྗེ་གནང་། ཨ་ནེ་བཤད་བསྡད་ཡ་དེ་འདི་རེད། སྒྲིག་གཞི་གི་ལྟར་འགྲོ་དགོས་ཡ་བྱེད། སྒྲིག་གཞི་སྒང་ལ་མ་བཞག་པ་བྱེད། སོ་སོ་གི་སྒང་ལ་ཡ་སྒྲིག་གཞི་བཞག་བྱེད། ཨ་ནེ་སྒྲིག་གཞི་གི་འོག་ལ་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཞུ་བསྡད་ཡ་འདི་རེད་ནམ་རྒྱུན་ནས། འདི་ཡིན་དུས་ག་ལ་ད་གུས་པ་ང་རང་ཡིན་ན་ཞེ་དྲག་མགོ་ཚོས་མེད། ད་དབུས་འོས་བསྡུ་གི་སྒྲིག་གཞི་ལྟར་བྱས་ན་འོས་མ་ལེན་གི་ཉི་མ་གཉིས་ཙམ་སྔོན་ལ་ཡ་སོ་སོ་གི་ད་འོས་སྐྱབས་འཇུག་ཞུ་ཡ་གི་ལས་འགུལ་དེ་སྤེལ་ཆོག་གི་མ་རེད་ཟེར་ཡ་ཅིག་དེ་འདྲའི་ཅིག་ངས་གོ་བ་ཅིག་ལེན་བསྡད་ཀྱི་ཡོད་རེད་བ། འདི་དེ་རིང་ཞུ་དགོས་དེ་ག་ཡིན་ཟེར་ན་ཁ་སང་ཉི་མ་ཁ་ཤས་ཀྱི་སྔོན་ལ་ཡ་ང་རང་ཚོ་གི་ནོར་བྷེ་བོད་ཀྱི་རླུང་འཕྲིན་ཁང་རེད་བ། Tibet Voice of Tibet གསུངས་ན་ཡོད་རེད་བ། ཁོང་གིས་ང་ལ་བཅར་འདྲི་ཞིག་གནང་བ་རེད། ད་དེ་བཅར་འདྲི་དེ་མ་ད་ཐོན་ཚར་བ་ཡོད་རེད་བ། དེ་རིང་དགོང་དག་ཐོན་གྱི་ཡོད་ན་ཅིག་ཐོན་གྱི་ཡོད་པ་ཡོད། ད་ད་ཅི་ངན་པའི་བརྒྱུད་རིམ་ལ་བརྟེན་ནས་ད་ང་རང་རླུང་རྟ་ཆག་བསྡད་པའི་ག་ཡིན་ན་ག་དྲ་རྒྱ་ཡག་པོ་ཅི་ཡོད་མི་འདུག་ངས་སྐད་ཆ་བཤད་རྒྱུ་དེ་སྐད་འགག་བསྡད་རྒྱུ་ཡག་པོ་ཅིག་མི་འདུག་རེད་བ། འདི་ཡིན་དུས་ག་ལ་ད་ཁ་སང་དངོས་གནས་དྲང་གནས་ང་རང་གུས་པ་ང་རང་འདྲ་པོ་བྱས་ན་འདི་སྔོན་ལ་སྔོན་འགྲོའི་སྐབས་ལ་ཡ་ཨ་ནི་ནོར་བྷེ་བོད་ཀྱི་རླུང་འཕྲིན་ཁང་གི་ཆ་ཚུར་འབྲེལ་བ་གནང་སོང་། ད་ཡ་ཚུར་འབྲེལ་བ་གནང་བྱས་སྐར་མ་ཁྱེད་རང་དེ་འདྲའི་བགྲོ་གླེང་ད་ཡོང་ཐུབ་ས་རེད་པས་བཀའ་འདྲི་གནང་སོང་ར། ངས་ཡིན་ད་མེད་བཅར་ཆོག་པ་ཅིག་ལ་ཡིན་པ། ད་ལན་དངོས་གཞིའི་སྐབས་ལ་དེ་འདྲའི་ཞིག་ཕེབས་སོང་རེད་བ། ང་འདྲ་པོ་བྱས་མི་གཅིག་ལ་ཡ་ཁོང་རྣམ་པ་ཚོ་གི་དགོངས་པ་བཞེས་པ་དེ་ཧ་ལས་པ་ཡག་པོ་རེད་བ། གཞན་མའི་མི་གཞན་དག་འདྲ་པོ་བྱས་ན་ཡ་མེད་ལྷོད་ཡངས་འདྲ་ཞིག་བཏང་ཤེས་ཀྱི་རེད་བ། ཁོ་ལེན་མདོག་ཁ་པོ་མ་རེད། ཁོ་གཡུག་ཤོག་ཟེར་ཡ་ཞིག་མེད། ཟི་རི་མི་རི་འདྲ་པོ་བྱས་དེ་འདྲ་གཡུག་བཞག་ཡ་ཉེན་ཁ་རེད། ཁོང་རྣམ་པ་ཚོ་གི་དེ་འདྲ་དགོངས་པ་མ་བཞེས་པ་བྱས། དངོས་གནས་བློ་གཟུ་བོར་གནས་བྱས་ང་ལ་དུས་སྐབས་ཅིག་གནང་བ་རེད། ཐེངས་གཉིས་གནང་སོང་། ད་སྔོན་འགྲོ་སྐབས་ལ་གནང་སོང་། འདི་སྐབས་ལ་ཨོ་ཙི་ད་དྲ་རྒྱ་གི་ཐོག་ནས་དཀའ་ངལ་བྱུང་མ་སོང་། ད་ཁ་སང་དྲ་རྒྱ་གི་ཐོག་ནས་དཀའ་ངལ་བྱུང་སོང་། ད་ང་རང་གི་ནོར་བ་འདྲ། གང་ཡིན་ཟེར་ངས་ཝའི་ཕའི་དེ་ཨོན་བྱས། ལག་ཐོག་ཁ་པར་གི་དེ་ནེཊ་དེ་ཨོན་བྱས་བྱས་གཉིས་ཀ་མཉམ་དུ་ཨོན་བྱས་འདི་གི་བརྒྱུད་རིམ་ལ་བརྟེན་ནས་ཡིན་ས་རེད། གུས་པ་ང་རང་ར་བ་ཞིག་ནོར་ཤག་རེད་བ། དེ་ཡིན་དུས་ག་ལ། ད་ཁོང་རྣམ་པ་ཚོ་གི་འདི་རེད། བཀའ་འདྲི་གནང་ཕྱོགས་དེ་ད་ངས་འདི་ནས་ཞུས་བཞག་ཡོད་རེད་བ། དྲི་བ་གསུམ་འདུག་ཁྲིམས་བཟོ་ལས་དོན་སྐོར་དང་ཆབ་སྲིད་ཀྱི་འཆར་སྣང་། གཉིས་པ། དང་པོ་དེ་ཁྲིམས་བཟོ་ལས་དོན་བྱས། གཉིས་པ་དེ་ཆབ་སྲིད་ཀྱི་འཆར་སྣང་བྱས། ཨ་ནི་གསུམ་པ་དེ་གྲོས་ཚོགས་དང་མི་མང་བར་ལ་ཨ་ནི་འབྲེལ་མཐུད་འབྲེལ་བ། ཨ་ནི་གོང་འཕེལ་བཏང་ཡ་དང་ཨ་ནི་ཡིད་ཆེས་གསར་གཏོད་གསར་གཏོད་བྱེད་ཡ་སྐོར་ལ་དེ་འདྲ་རེད་ཤག་ད་དྲི་བ་དེ་གསུམ་རེད། དེ་ཡིན་ན་འདི་ནང་ལ་ཡ་འཕྲོས་བྱས་ཨ་ནི་དྲི་བ་མང་པོ་ཅིག་སླེབས་བསྡད་པ་རེད། ད་གུས་པ་ང་རང་གི་ད་དུས་ཚོད་ཞེ་དྲག་མི་འདུག་ང་ཚོ་མི་དྲུག་ཡོད་དུས་ག་ལ་སྐར་མ་གཅིག་གཅིག་ཙམ་མེད་དུ་མི་འདུག་འདི་ཡིན་དུས་ག་ལ་ད་གསལ་པོ་གསལ་རྐྱང་ཞིག་ཞུ་ཡ་རག་མ་སོང་། ད་ག་ཡིན་ཟེར་ན་སྐབས་སུ་བབས་པའི་ད་ལྟ་སྔོན་དུ་ཞུས་པ་ནང་བཞིན་རེད། འོས་བསྡུ་སླེབས་པ་ལ་ཉེ་འགྲམ་ཆགས་བསྡད་ཡོད་རེད་བ། ད་སྤྱི་ཟླ་4་པའི་གི་དེ་ནི་ད་རེས་ཚེས་ག་ཚོད་རེད། 13་རེད། ཨ་ནི་26་ལ་ཆགས་ཡོད། ད་ཉི་མ་12 13་མ་གཏོགས་མི་ 12 12་རེད་བ། 10 11་ཙམ་མ་གཏོགས་མི་འདུག་བ། 12 10 11 12་ཙམ་མི་འདུག་བ། དེ་ཡིན་དུས་ག་ལ་ད་འདི་ངས་ལ་ཡ་ད་ངས་དྲང་པོ་ཞུས་པ་ཡིན་ན། ང་རང་བཀའ་བརྒྱུད་སྤྱི་འཐུས་དང་ལངས་ཀྱི་ཡིན་ཟེར་ད་རྒྱ་གར་ནང་ལ་ཟེར་གྱི་ཡོད། ད་སྐད་གྲགས་ག་ཚ་སྐད་གྲགས་འབོད་གྲགས་བྱེད་མཁན་དང་ཤོས་ང་རང་རེད་དེ་ཡོད་རེད་བ། ཡིན་ན་མཐའ་མ་མཐའ་མ་དེ་ལ་ཡང་ཏོག་ཙམ་ཡར་མ་བྱས་བྱས་ལྷོད་ཡངས་བཏང་བཞག་འགྲིག་མི་འདུག་བ། ད་ང་རང་ཚོ་གི་ང་ལངས་དགོས་ཡ་གི་རྒྱུ་མཚན་དང་དགོས་པ་དཔེ་ཤུགས་ཆེན་པོ་བྱས་ཟེར་ནམ་རྒྱུན་ནས་ཞུས་བསྡད་པ་རེད། རྣམ་པ་ཚོ་གི་མི་མང་མང་པོ་ཅིག་གིས་རྒྱབ་སྐྱོར་མང་པོ་ཅིག་གནང་པ་རེད། ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེ་རིང་མ་ཁ་ཐུག་ཁ་ཐུག་འགྲོ་བཞག་པ་རེད་བ། དེ་རིང་ད་ཁྲིམས་བཟོ་ལས་དོན་སྐོར་ལ་རེད། རེད་བ། ཨང་དང་པོ་དེ་ཨང་དང་པོ་དེ་ཁྲིམས་བཟོ་ལས་དོན་སྐོར་ལ་རེད། ཁྲིམས་བཟོ་ལས་དོན་སྐོར་ལ་ཡང་ང་དབྱེ་བ་གཉིས་བཞག་གི་ཡོད་རེད་བ། དབྱེ་བ་གཉིས་བཞག་གི་ཡོད། དབྱེ་བ་དེ་ག་ཟེར་ན་ཁྲིམས་གསར་བཟོ་དང་ཁྲིམས་བསྐྱར་བཅོས་ཟེར་ཡ་དེ་གཉིས་ནང་བཞག་གི་ཡོད་རེད་བ། ང་རང་གི་ནོར་ཅིག་དྲན་པ་གསོ་ཡ་ཆེད་དུ་དེ་ཞིག་བཞག་ཡོད་རེད་བ། ཁྲིམས་གསར་བཟོ་དེ་ག་ཟེར་ད་ང་རང་ཚོ་འཛམ་བུ་གླིང་འགྱུར་བ་ཐེབས་འགྲོ་གི་ཡོད་རེད། རེད་བ། ད་སྤྱིར་བཏང་ནས་ང་ཚོ་ལབ་སྲོལ་ཅིག་ཡོད་ད། བོད་པ་དང་བོད་ན་ དུས་རྣམས་མ་འགྱུར་མི་རྣམས་འགྱུར་ལབ་ཡ་ཞིག་མ་རེད། དུས་ཚོད་འགྱུར་འགྲོ་གི་ཡོད་རེད། མི་ཡི་འགྱུར་བ་ཐེབས་འགྲོ་གི་ཡོད་རེད་བ། ང་ཚོ་ཚང་མ་ལ་འདི་འདྲ་རེད། ད་ད་ལྟ་དུས་ཚོད་དེ་ལྟར་དུ་སྤྱི་ཟླ་3པ་4པ་ཆགས་ཚར་རེད། ད་ལྟ་ཆར་དུས་དུས་ཚོད་མ་རེད་ནི་ཆར་པ་བབས་བསྡད་ཀྱི་ཡོད་རེད། རིའི་སྒང་ལ་ཡ་ཁ་བ་བབས་བསྡད་ཀྱི་ཡོད་རེད། དེ་ཁ་བ་བབས་ཡ་དང་དེ་ས་ཁྲ་རྒྱག་ཡ་གི་དུས་ཚོད་མ་རེད་བ། ད་ལྟ་དཔྱིད་ཀ་རེད་བ། ཡ་གནམ་གཤིས་སྐྱིད་པའི་སྒང་དེ་རེད་བ། ཡིན་ན་ཡང་ད་དེ་ས་ད། ནམ་རྒྱུན་ང་ཚོ་ལབ་བསྡད་ཡ་དེ་དུས་རྣམས་མ་འགྱུར་མི་རྣམས་འགྱུར་ཟེར་ཡ་དེ་དེ་ཏག་ཏག་འགྲིག་གི་མི་འདུག་བ། ད་དུས་འགྱུར་འགྲོ་གི་ཡོད་རེད། མི་འགྱུར་འགྲོ་གི་ཡོད་རེད། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་བཀའ་སློབ་ཡང་རྙིང་མ་རྙིང་པ་ཅིག་ཡོད་རེད་བ། དེ་ནང་ལ་ཡ་ག་རེ་གསུང་གི་ཡོད་རེད་ཟེར་ན། ཁྲིམས་མི་གིས་བཟོས་རེད་རེད་བ། བསྒྱུར་བཅོས་བཏང་ཡ་དེ་ཡང་མི་གིས་བསྒྱུར་བཅོས་བཏང་དགོས་རེད་གསུངས་གནང་ཡོད་རེད་བ། དེ་ཡིན་དུས་ག་ལ་ད་ང་རང་ཚོ་ལ་ཆ་བཞག་པ་ཡིན་ན་ང་རང་ཚོ་གི་ཁྲིམས་བཟོ་མཁན་སུ་རེད། རེད་བ། ང་རང་ཚོ་སྤྱི་འཐུས་ལྷན་ཚོགས་དེ་ཆགས་བསྡད་ཡོད་རེད་བ། སྤྱི་འཐུས་45དེ་ཆགས་བསྡད་ཡོད་རེད། རེད་བ། ད་སྤྱི་འཐུས་45དེ་གི་ཁྲིམས་བཟོ་དགོས་བྱུང་ན་ཁོང་རྣམ་པ་ཚོ་གི་ཕྱག་ལ་ཡོད་རེད། བཟོ་ཡ་ཡིན་ན་རེད། ཨ་ནི་ཁྲིམས་བསྐྱར་གསོ་བྱེད་དགོས་ཡིན་ན་ཡང་ཁོང་རྣམ་པ་ཚོ་ལག་པ་ལ་ཡོད་རེད། ང་ཚོ་མི་ཕལ་པ་མི་སྐྱ་ལག་པ་ལ་ག་ཡོད་མ་རེད། ང་རང་ཚོ་མི་དཀྱུས་མ་ལག་པ་ལ་ག་དགོས་ཀྱི་ཡོད་མ་རེད། ཨ་ནི་ད་ང་རང་ཚོ་ནང་པ་སངས་རྒྱས་པའི་གི་སངས་རྒྱས་ཀྱི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་དང་དགེ་འདུན་པ་རྣམ་པ་དང་གྲྭ་པ་རྣམ་པ། ཨ་ནི་བཙུན་མ་རྣམ་པ་སོགས་ང་ཚོ་མི་སྐྱ་སུ་གཅིག་ལ་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་གཅིག་པུ་ལ་ཡོད་རེད། ད་སྤྱི་འཐུས་རྒྱུན་ལས་ལ་ཡོད་མ་རེད། ད་ཕ་གི་གངས་ཅན་སྐྱིད་གཤོངས་ན་བཞུགས་མཁན་ཨ་ནི་ཁྲིམས་ཞིབ་པ་ཡིན་ཟེར་མཁན་དེ་ལ་ཡོད་མ་རེད། ཨ་ནི་བཀའ་བློན་ག་ས་སྲིད་སྐྱོང་བཀའ་བློན་སྲིད་སྐྱོང་བཀའ་བློན་སུ་གཅིག་ལ་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་གཅིག་པུ་རེད། སྤྱི་འཐུས་ལྷན་ཚོགས་གཅིག་པུ་ལ་དེ་སྤྱི་འཐུས་45། འོ་དེ་ལས་གཅིག་པུ་དེ་ཐོབ་ཐང་ཡོད་རེད་པ། ད་གུས་པ་ང་རང་རུ་ཅིག་དེ་འདྲས་ཞིག་བསམ་བཏང་པ་ཡིན་ན་ཁྲིམས་བསྐྱར་བཅོས་ས་ཁྲིམས་གསར་བཟོས་དེ་ལ། ད་འཛམ་བུ་གླིང་འགྱུར་བ་ཐེབས་པ་ནང་བཞིན་གྱི་ཨ་ནི་དེ་ལ་ལྟ་ནས་དགོས་མཁོ་ལ་ལྟ་ནས་རེད་བ། ད་ཡང་ཧ་ལས་པ་ཅིག་བཟོས་པ་ཡིན་ན་ཡང་མི་གིས་འཁྱེར་མ་ཐུབ་པ་དེ་འདྲས་ཡོད་ན་ཡང་ཆོ་མེད་ལུས་མེད་རེད་བ། ཁྲིམས་བཟོས་གསར་ག་ས་ཁ་གསལ་ག་དགོས་ཀྱི་མེད་པ་དེ་འདྲས་བཟོས་པ་ཡིན་ན། མི་མཐོང་གི་རེད་བ། སང་ཉིན་གནངས་ཉིན་ཁྲིམས་བེད་སྤྱོད་བཏང་རེད། འདི་ག་ད་འདི་ཁ་ཕར་བསྒྱུར་ཆོག་ཆོག་ཚུར་བསྒྱུར་ཆོག་ཆོག་འདྲ་པོ་ཅིག་མཐོང་བྱས་ཨ་ནི་འདི་བྱེད་ཀྱི་རེད་བ། ཁག་པོ་ཆགས་ཀྱི་རེད་བ། ཁྲིམས་གསར་པ་བཟོས་པ་ཡིན་ན་ད་དངོས་གནས་དྲང་གནས་ཁ་གསལ་པོ་བྱས་ནས་བཟོ་དགོས་ཡ་དེ་གལ་ཆེན་པོ་རེད། ད་ང་རང་གི་འདི་འདྲས་ཀྱི་བསམ་བློ་ཡོད། གཉིས་པ་དེ་ལ་ཁྲིམས་བསྐྱར་བཅོས་རེད། ད་ང་རང་ཚོ་བསྐྱར་བཅོས་བྱེད་དགོས་ཡ་དེ་མང་པོ་ཅིག་ཡོད་རེད། མར་ཟག་བསྡད་པ་དང་ཡར་འགྲོ་དགོས་ཡ་མ་འགྲོ་ཡ་དང་དེ་འདྲས་མང་པོ་ཅིག་ཡོད་རེད། ད་སྔོན་མ། རྣམ་པ་ཚོ་མཁྱེན་གསལ་ཡིན་ན་ང་དཔེ་གཅིག་ལ་བཞག་གི་རེད་བ། འདི་སྔོན་ལ་ཡ་ད་གལ་སྲིད་ད་ཁྲིམས་ཞིབ་པ་རེད། ཁྲིམས་ཞིབ་ཁང་རེད། དེ་ནས་སྤྱི་འཐུས་ལྷན་ཚོགས་རེད། སྲིད་སྐྱོང་འདི་འདྲས་ཅིག་མེད་པ་ཆགས་པ་ཡིན་ན་ཨ་ནི་འཛིན་སྐྱོང་གི་ལས་ཀ་དེ་ལ་བར་ཆད་མ་ཡོང་བ་ཅིག་མུ་མཐུད་ནས་འགྲོ་ཡ་ཅིག་ཨ་ནི་ཁྲིམས་ཡར་བཏང་ཡོད་མ་རེད། མར་ཟག་པ་རེད། འདི་རྣམ་པ་ཚོ་ཚང་མ་ལོ་མཁྱེན་གྱི་ཡོད་ར། བློ་གཟུ་བོར་གནས་ནས་དཔྱད་པ་གནང་ཡོད་ན་དོ་སྣང་གནང་ཡོད་ན། འདི་དཔེ་གལ་ཆེན་པོ་ཅིག་རེད། ད་འདི་བཏང་ཡོད་མ་རེད། དེ་ད་རྒྱུ་མཚན་མང་པོ་ཅིག་བགྲངས་རེད། རྣམ་པ་ཚོ་མཁྱེན་གསལ་རེད། ང་ཚོ་སྤྱི་མཐུན་ལ་སྤྱི་འཐུས་ཚོ་ལ་ཡ་ག་ས་དབང་ཆ་མེད་པ་དང་དེ་འདྲ་ཆགས་ཀྱི་རེད་གསུངས་གནང་ཡོད། དེ་འདི་མ་རེད། མ་འོངས་པ་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་པ། སྔོན་མ་ཡོང་སྲིད་པ་རེད། ད་དུས་འཇིགས་པ་མང་པོ་ཅིག་ཡོང་གི་རེད་པ། ཆུ་ཡི་འཇིགས་པ། རླུང་གི་འཇིགས་པ། ས་ཡི་འཇིགས་པ། མེ་ཡི་འཇིགས་པ་ཟེར་ཡ་དེ། ཨ་ནི་ནད་ཀྱི་འཇིགས་པ། ད་ནད་ཀྱི་འཇིགས་པ་དེ་སྔོན་མ་ཀོ་རོ་ན་ག་ས་རྒྱ་ནད་འདི་སླེབས་སོང་བ། ཀོ་རོ་ན་ཟེར་ཡ་དེ། ད་ག་ཚད་ཅིག་མྱངས་བྱུང་སོང་མི་དེ་ཚོ། ལས་ཁུངས་ཚོགས་ན་ཚོགས་མ་ཐུབ། ལས་ཀ་བྱེད་ན་བྱེད་མ་ཐུབ། ཚང་མ་ནང་ལ་བསྡད་ནས་གཅིག་གཅིག་ལ་ད་འབྲེལ་བ་མེད་ཆོག་དེ་འདྲས་དུས་ནད་ཀྱི་འཇིགས་པ་ཤུགས་ཆེན་པོ་ཅིག་སླེབས་པ་རེད་བ། ད་ཆུ་ཡི་འཇིགས་པ། ས་ཡི་འཇིགས་པ། མེ་ཡི་འཇིགས་པ་ག་རེ་ཡིན་ཅིག་ཡོང་སྲིད་ཀྱི་རེད་བ། ད་དེ་ཡིན་དུས་ག་ལ་དེ་འདྲས་ཅིག་ག་འདྲས་ཅིག་ཡོང་པ་ཡིན་ན་ཡང་ད་དངོས་གནས་དྲང་གནས་ད་བཀའ་ཤག་མེད་པ་ཆགས་པ་ཡིན་ན་རེད། སྤྱི་འཐུས་ལྷན་ཚོགས་མེད་པ་ཆགས་པ་ཡིན་ན་རེད། ཨ་ནི་ཁྲིམས་ཞིབ་ཁང་མེད་པ་ཆགས་པ་ཡིན་ན་ད་འཛིན་སྐྱོང་གི་ལས་ཀ་མུ་མཐུད་ནས་མར་འགྲོ་ཡ་ཅིག་རེད་བ། འདི་འདྲས་ཅིག་ཁྲིམས་བསྐྱར་བཅོས་ག་ས་གསར་བཟོས་ཤིག་ཡར་འཁྱེར་སླེབས་པ་རེད་དེ། ཁྲིམས་དེ་འགྲོ་ཡོད་མ་རེད། དཔེ་གལ་ཆེན་པོ་རེད་ཞེས་མཐོང་གི་འདུག་གུས་པ་ང་རང་འདྲ་པོ་བྱས་ན་མ་འོངས་པ་ད་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་བྱས་གུས་པ་ང་རང་ཡ་གི་རྐུབ་བཀྱག་སྒང་སླེབས་པ་ཡིན་ན་དེ་འདྲས་སྒང་ལ་དངོས་གནས་དྲང་གནས་ཡར་འགྲོ་ཐུབ་ཡ་གི་ད་ནུས་པ་སྤུངས་ཡ་གི་འཆར་གཞི་ཡོད་ཟེར་ཞུ་ཡ་ཡིན་རེད་པ། འདི་ད་རྣམ་པ་ཚོ་གིས་ད་ངེད་ཀྱི་ཁྲིམས་ཀྱི་སྐོར་ལ་ཟེར་ན་ད་མང་པོ་ཅིག་ཡོད་རེད། ད་ཁ་སང་ཉི་མ་འདི་ཁ་སང་ཚོགས་དུས་11པ་རེད་པ། སྐབས་17པའི་ཚོགས་དུས་མཐའ་མ་11པ་དེ་ལ་ཡ་ཨ་ནི་མཛད་གཙོ་རྣམ་པ་འཕོ་འགྱུར་བཏང་ཡ་གི་དེ་གསལ་ཁ་མེད་རྒྱུ་དེ་ད་གསལ་ཁ་ཡག་པོ་ཞིག་བཟོ་ཡ་ཆེད་དུ་དེ་བཟོ་རྒྱུ་མ་ཟ་མ་ཟ་སོང་བ། གལ་ཆེན་པོ་དེ་ཚོ་ཡར་བཏང་དགོས་ཡ་དེ་གལ་ཆེན་པོ། ད་གང་ཞིག་ད་ག་ཟེར་བ་ད་མང་མོས་གསུམ་གྱི་བཞི་ཆ་གསུམ་དང་གསུམ་ཆ་གཅིག་དང་ཕར་བཞག་ རེད་བ། ཨ་ནི་མང་མོས་ཡིན་ན་ཁག་པོ་ཆགས་ཀྱི་འདུག་བ། དགོས་མཁོ་དེ། ད་ང་རང་ཚོ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་འདུག་བ། ད་ང་རང་ཚོ་མི་མང་རྣམ་པ་ཚོ་ཡིན་ན་རེད། དགེ་འདུན་པ་རྣམ་པ་ཚོ་ཡིན་ན་རེད། ད་ང་རང་ཚོ་སྤྱི་འཐུས་འདེམས་ཡ་ཐོབ་ཐང་ཡོད་རེད་བ། ཐོབ་ཐང་ཡོད་དུས་ག་ད་སྐད་རྒྱག་མ་དགོས། ད་སོ་སོ་ལ་ལག་པ་ལ་ཡོད་དུས་ག་ལ། ད་སོ་སོ་ཡག་པོ་ཞིག་རྣམ་དཔྱོད་བེད་སྤྱོད་བཏང་། མ་འོངས་པའི་སྐབས་18་པའི་ད་སྤྱི་འཐུས་ལྷ་ཏག་ཏག་ཅིག་གདན་འདྲེན་ཞུ་ཐུབ་དགོས་ཡ་ཅིག་ཞུ་ཐུབ་ཡ་དེ་ང་ཚོ་ལ་ད་ལྟ་ནུས་པ་ཡོད་རེད་བ། ད་ལྟ་ད་སྔོན་དུ་ཞུས་པ་ནང་བཞིན་རེད། ད་ལྟ་སྤྱི་ཟླ་4་པའི་གི་ཚེས་26་ལ་འོས་བསྡུ་རེད་བ། ད་ང་ཚོ་ལག་པ་ལ་འདུག་བ། ད་གཅིག་གིས་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ཟེར་ཚིག་སྡུག་རིགས་གཉིས་ཚེ་ལབ། ད་ང་ཚོ་ལ་སྡིག་པ། ད་མི་དགེ་བའི་ལས་མང་པོ་ཞིག་བསགས་བཅུག་གི་རེད། བསགས་ཀྱི་ཡོད་རེད། ད་ང་རང་ཚོ་ལག་པ་ལ་ཡོད་དུས་ག་ད་བསམ་བློ་བཏང་ཞིག་འདི་ཐམས་ཅད་ལོ་ང་རང་ཚོ་གི་ག་ལ་གོ་མི་ཆ་གཅིག་པོ་བསམ་ན་མ་རེད། ད་དཔེར་ན་ང་རང་ཚོ་ལ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་སུ་ལྔ་ཡོད་རེད། འདི་ནང་ལ་དགེ་འདུན་པ་རྣམ་པ་ཚོ་གི་དགོངས་པ་མང་པོ་ཞིག་བཞེས་ཀྱི་རེད། ཨ་ཁ་ད་འདི་འགྲིག་མ་སོང་། འདི་འདྲས་ཅིག་བྱེད་དགོས་རེད་དེ་ཁོང་ཚོ་གི་བྱེད་མ་སོང་ཟེར་མཁན་ཅིག་ད་མང་པོ་ཞིག་གསུངས་གནང་གི་ཡོད་རེད་བ། ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་རེད། ད་དགེ་འདུན་པ་རྣམ་པ་རེད། བཙུན་མ་རྣམ་པ་རེད། དགོངས་པ་མང་པོ་ཞིག་བཞེས་གནང་གི་ཡོད་རེད་བ། མི་སྐྱ་གཅིག་པོ་མ་རེད་བ། མི་སྐྱ་གིས་ད་ག་རང་ད་ཁ་བཏང་བསྡད་དགོས་འདུག་རེད། ངེད་ཚོ་ལབ་བསྡད་དགོས་རེད། ཨ་ནི་དམིགས་སུ་བཀར་ནས་ད་ལྟ་ཆོས་བརྒྱུད་སྤྱི་འཐུས་གཅིག་པུ་དེ་ལ་ད་སྡུག་བསྔལ་ངེད་ཚོས་ཚད་མེད་ཞུ་བསྡད་དགོས་རེད་བ། ང་ཚོ་ཁྱིམ་པ་སུམ་ཅུ་གི་ལས་ངན་པ་ཞིག་བསགས་ཀྱི་འདུག་བ། ད་ད་ལན་དེ་ལ་དངོས་གནས་དྲང་གནས་ང་རང་ཚོ་གི་སངས་རྒྱས་ཀྱི་བསྟན་པ་འཛིན་པའི་སྐྱེས་ཆེན་དམ་པ་རྣམ་པ་དང་འཕགས་པའི་དགེ་འདུན་པ་རྣམ་པ་དང་བཙུན་མ་རྣམ་པ་བྱས་ང་ཚོ་མི་སྐྱ་རྣམ་པ་ཚོ་གི་ཚང་མ་ལོག་གི་བློ་གཟུར་གནས་ནས་ད་འདས་པ་ལོ་རྒྱུས་ལ་བལྟ་བྱས་འདི་འདྲས་ཀྱི་བྱེད་ངན་ལས་ངན་འདི་འདྲས་མ་ཡོང་བའི་ཆེད་དུ་ད་ང་རང་ཚོ་ལ་ད་ལྟ་ཡོད་རེད་བ། གོ་སྐབས་དེ་ད་ལྟ་ཡོད་རེད་བ། འདི་བེད་སྤྱོད་བཏང་དགོས་རེད་བ། འདི་ཡིན་ན་ཆོས་བརྒྱུད་ཁག་ལ་ཡིན་ན་སྤྱི་འཐུས་གདམ་ཁ་འདུག་བ། ད་སྔོན་མ་འདྲ་པོ་ནི་སྤྱི་འཐུས་གཅིག་གཉིས་ཙམ་ཁོ་རང་ཚོ་རྟག་པར་ཞིག་ལངས་བསྡད་ཀྱི་དེ་ད་ག་རང་བླུགས་བཞག་གི་རེད། གདམ་ཁ་ཁག་པོ་རེད། ད་དེང་སང་དྲ་ཇག་གི་བཀའ་དྲིན་ལ་བརྟེན་ནས་ད་མི་ཚང་མ་ལོ་ཧ་གོ་གི་ཡོད་རེད་བ། ཧ་གོ་དུས་སྐབས་ད་དངོས་གནས་སོ་སོ་ལ་ལག་པ་ཡོད་པ་དེ། ཨ་ནི་བེད་སྤྱོད་ཡང་དག་པ་ཞིག་བཏང་དགོས་རེད། བཏང་རོགས་གནང་། འོ་དེ་འདྲ་ཞིག་འབོད་སྐུལ་ཞུ་ཡ་ཡིན། ད་གཉིས་པ་དེ་ག་རེ་ཟེར་ན་ཆབ་སྲིད་ཀྱི་འཆར་སྣང་རེད། རེད་བ། ཆབ་སྲིད་ཀྱི་འཆར་སྣང་དེ་ད་ང་ག་འདྲ་ཏེ་ད་སྐད་ཆ་རིང་པོ་ཆགས་སོང་ཡ། རྣམ་པ་ཚོ་གསན་ཡ་ལ་དཀའ་ལས་ཁག་པོ་ཆགས་ཡ་ལ་ཉོབ་ཀྱི་རེད་བ། ད་དེ་ཡིན་དུས་ཀ་ཆབ་སྲིད་ཀྱི་འཆར་སྣང་དེ་རེད། ཆབ་སྲིད་ཀྱི་འཆར་སྣང་དེ་ལ་ད་དངོས་གནས་གཙོ་བོ་དེ་ང་རང་ཚོ་གི་ཤུགས་རྒྱག་དགོས་ཡ་དེ་ངས་ཁ་སང་ལབ་ཡིན། ད་འདི་ང་རང་ཚོ་VOD་རེད་བ། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ལ་ཞུས་པ་ཡིན་ན་དྲ་ཇག་གི་དཀའ་ངལ་བྱུང་སོང་ཞུས་སོང་བ། ངས་སྐད་ཆ་དེ་འགག་ཆེ་གཅིག་བྱེད་བསྡད་ཀྱི་འདུག་ཆབ་སྲིད་ཀྱི་འཆར་སྣང་ཟེར་ཏེ་ཆབ་སྲིད་དེ་ད་དངོས་གནས་ད་ནི་ཤུགས་རྒྱག་དགོས་ཡ་དེ་ད་ནི་ང་རང་ཚོ་ལ་དངོས་གནས་ཤུགས་རྒྱག་དགོས་ཡ་དེ་གཉིས་ཕན་དབུ་མའི་ལམ་དེ་ཆགས་དགོས་རེད། བོད་ཀྱི་བདེན་མཐའ་གསལ་ཡ་གི་ལམ་དེ་གཉིས་ཕན་དབུ་མའི་ལམ། ད་ང་རང་ཚོ་བསམ་བློ་ཡག་པོ་བྱས་ཐུགས་བསམ་ཡག་པོ་བྱས་བཞེས་གནང་དང་། རེད་བ། ད་ལྟ་གི་དུས་ཚོད་དེ་ལ་བོད་ནང་གི་གཞིས་ལུས་མི་མང་ཚོ་ག་ཚད་ཅིག་གི་སྡུག་བསྔལ་གྱི་མྱོང་བསྡད་ཡོད་རེད། ད་རང་ལུས་མེར་སྲེག་ག་ཚད་ཅིག་བཏང་ཚར་རེད། 152་མ་རེད་པས། ད་ང་རང་ཚོ་ར་ཅིག་ལག་པ་ལ་ཡ་གྲི་ཆུང་ཆུང་ཅིག་ཁྱེར་བ་དང་སྣུམ་ཚ་པོ་ཏོག་ཙམ་ཤོར་བ་དང་མེ་ཏོག་ཙམ་ཚིག་པ་ཡིན་ན་ག་ཚད་ཀྱི་ཚ་གི་འདུག་ག་ཚད་ཀྱི་སྡུག་བསྔལ་ཡོང་གི་འདུག་སྨན་ཁང་བསྟེན་དགོས། ཨ་ཁུ་གཉན་ཁ་མ་ཡོང་ཆེད་དུ་ཁབ་རྒྱག་དགོས་དང་དམར་ཁྲིད་རྒྱག་དགོས། ཉི་མ་ཁ་ཤས་ད་ཧ་ཚ་ད་ཧ་ཚ་ཟེར་ཟེར་གི་འདུག་ཨ། ག་ཚད་ཀྱི་སྡུག་བསྔལ་མྱོང་གི་འདུག་ད་རང་ལུས་མེར་སྲེག་མཆོད་མེ་ལ་ཡར་ཕུལ་མཁན་མེ་ལ་ཕུལ་མཁན་དེ་ཚོ་ཁོང་རྣམ་ཚོ་ཏོག་ཙམ་ཅིག་དགོངས་པ་བཞེས་གནང་དང་། ཁོང་རང་ཚོ་གི་ཁ་ཆེམས་དེ་ག་རེ། བོད་ལ་རང་དབང་དགོས་པ་དང་བོད་ལ་ཆོས་དད་རང་དབང་དགོས་པ་དང་། རྒྱལ་བ་རིན་པོ་ཆེ་བོད་ལ་ཡར་གདན་འདྲེན་ཞུ་དགོས་པ་དང་དེ་རེད་བ་ཁ་ཆེམས། རེད་བ། ང་ཚོ་ཅིག་བསམ་བློ་ཞིག་བཏང་གནང་དང་རེད་བ། སེམས་པ་རེ་སྐྱོ་གི་མི་འདུག་མཚམས་མཚམས། རེད་བ། བསམ་བློ་ཞིག་བཏང་ཁོང་རྣམ་པ་ཚོ་ཁ་ཆེམས་དེ་ག་རེད་ད། ལ་ས་ད་གྲོང་ཚོར་བྱེད་དུས་ག་ལ་ཁ་ཆེམས་དེ་ག་རེད་ད། ཡང་མིན་ན་རང་ལུས་མེར་སྲེག་མ་ཕུལ་སྔོན་ནས་ཁ་ཆེམས་ག་རེ་བཞག་དགོས་རེད། བོད་ལ་ཆོས་དད་རང་དབང་མི་འདུག་རང་དབང་དགོས་ཡོད། རང་དབང་སླར་གསོ་དགོས་ཡོད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡོད། འདི་རེད་པ་ད། ཡིན་ན་ང་ཚོ་བཙན་བྱོལ་ནང་བསྡད་མཁན་མི་ད་འབུམ་གཅིག་དང་ཚར་ཚེ་ལབ་དགོས་རེད་པས། ཡ་ངའི་ད་སྤུ་གུ་སྤུ་གུ་སྐྱེས་ད་ང་ཚོ་མི་ཐོག་གཉིས་པ་ཆགས་དགོས་རེད་བ། མི་ཐོག་དང་པོ་དེ་ངའི་པཱ་ལགས་ཨ་མ་ལགས། མི་ཐོག་གཉིས་པ་ང་། ངའི་སྤུ་གུ་དེ་ཚོ་མི་ཐོག་གསུམ་པ། མི་ཐོག་བཞི་པ་སླེབས་ཚར་རེད་ད། མི་ཐོག་ལྔ་པ་དེ་ངས་ཧ་གོ་མེད་ད། མི་ཐོག་བཞི་པ་སླེབས་ཚར་རེད་པ། ད་ང་ཚོ་མིག་མཐོང་ལག་ཟིན་རེད་པ། རེད་བ། ང་ཚོ་མི་ཐོག་བཞི་པ་གསུམ་པ་བཞི་པ་དེ་ག་འདྲས་སེ་ཡ་ང་རང་ཚོ་ཁྲིད་ཀྱི་ཡིན་པའི་ལམ་ཡང་དག་པ་ལ། བོད་རྩ་དོན་གྱི་རྩོད་ཡ་ཆེད་དུ། བོད་སྤྱི་པ་ལ་ཕན་ཡ་ཆེད་དུ་ག་འདྲས་ཅིག་བཟོ་གི་ཡིན་པ། ད་ལྟ་བོད་ནང་གི་གཞིས་ལུས་མི་མང་དངོས་གནས་དེ་འདྲས་ཀྱི་གདུག་རྩུབ་མྱངས་བསྡད་རེད། ད་ཐ་ན་ང་རང་ཚོ་གི་ད་ལྟ་སོ་སོ་གི་ཆོས་དང་རིག་གཞུང་སྐད་དང་ཡི་གེ་ཡིན་ན་བདག་པོ་རྒྱག་ཡ་གི་དབང་ཆ་ཡོད་མ་རེད། རེད་བ། སྐད་ཡིན་ན་རྒྱ་སྐད་ལ་བསྒྱུར་ཡ་དང་ཡི་གེ་ཡིན་ན་རྒྱ་ཡིག་ལ་བསྒྱུར་ཡ་དང་མི་ཁོ་རང་བོད་པའི་ཡ་བཅས་མ་བཞག་ཅིག་རྒྱ་མི་ལ་རྒྱ་མི་རིགས་ལ་བསྒྱུར་ཡ་གི་དེ་འདྲའི་གི་འཆར་གཞི་ངན་པ་ཞིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་བ། རེད་བ། ད་ང་ཚོ་དགོངས་པ་ཅིག་བཞེས་དགོས་དང་ཐུགས་བསམ་ཡག་པོ་ཞིག་བཞེས་དགོས་འདུག་བ། དེ་ཡིན་དུས་ག་ལ་གཉིས་ཕན་དབུ་མའི་ལམ་གྱི་འདི་སྒྲུབ་དགོས་རེད། ད་ང་རང་ཚོ་ལ་འདི་ལ་དགོས་མཁོ་དེ་སྒྲུབ་དགོས་རེད། ད་ལྟ་འདི་གི་ཨོ་པོ་ཟིཊ་འདི་དངོས་གནས་སྒྲུབ་དགོས་རེད། ད་དགོངས་པ་བཞེས་པ་ཡིན་ན། གཉིས་ཕན་དབུ་མའི་ལམ་གྱི་བསྒྲུབ་བྱ་གཙོ་བོ་དེ་ངས་མང་པོ་ཅིག་ཞུས་ཚར་བ་ཡིན། ད་བྱུང་ཁུངས་དེ་ད་རྣམ་པ་ཚོ་མཁྱེན་གསལ་རེད་པ། རེད་པ། གཉིས་ཕན་དབུ་མའི་ལམ་གྱི་བསྒྲུབ་བྱ་དེ་ངས་མང་པོ་ཅིག་ཞུས་ཚར་བ་ཡིན། ག་རེ་ཟེར་ན་ད་ང་ཚོ་བོད་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡང་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དེ་སྒྲུབ་གནང་དགོས། གཉིས་ཕན་དབུ་མའི་ལམ་དེ་འཚེ་མེད་ཞི་བའི་ལམ་ཅིག་ཐོག་ནས་talk by talk ཟེར་ནས་སྐད་ཆ་བཤད་ཅིག་གྲོས་མོལ་བྱེད་ཅིག་རྒྱ་བོད་གྲོས་མོལ་གསུངས་ནས་འདུག་བ། དེ་ནས་སྐད་ཆ་བཤད་ཅིག་གཅིག་གིས་གཅིག་ལ་ཕར་སྐད་ཆ་བཤད་ཅིག་ཡིན་ན་ཡང་ང་རང་ཚོ་གི་ད་ལྟ་སྐབས་16པའི་སྲིད་སྐྱོང་སྤེན་པ་ཚེ་རིང་གཙོས་པའི་བཀའ་ཤག་གི་གྲ་སྒྲིག་ཡོད་རེད་ད། རྒྱ་ནག་དམར་གཞུང་གིས་ཕ་ནས་ཚུར་འབྲེལ་བ་གནང་པ་ཡིན་ན། འདི་ནས་རྒྱ་བོད་འབྲེལ་བ་བྱེད་ཡ་གི་གྲ་སྒྲིག་ཡོད་རེད། ད་གཞན་ག་རེ་ཡིན་ན་ད་ང་རང་ཚོ་ཚེ་སྔོན་མའི་ལས་ག་རེ་མ་དག་པ་ཡིན་ན་གཞན་དབང་སྟབས་བསྟུན་རྐྱང་རྐྱང་ཅིག་རེད་འདུག་བ། རེད་འདུག་བ། དངོས་གནས་ཁོ་རང་དགོངས་པ་བཞེས་པ་ཡིན་ན། ད་འདི་ང་རང་ཚོ་གི་གཉིས་ཕན་དབུ་མའི་ལམ་དེ་གི་ག་ངས་སྔོན་དུ་ཞུས་སོང་བ། ང་རང་ཚོ་གི་བོད་རིགས་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཚོ་ལ་ཨ་ནི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཟེར་གི་བ། ད་འདི་ནང་ལ་ཡང་སོ་སོ་གི་སྐད་དང་ཡི་གེ་སོ་སོ་གི་ད་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཁོར་ཡུག་མི་རིགས་སྲུང་སྐྱོབ་བྱས་ལ་ཐོབ་ཐང་ཚུད་དགོས་རེད། རྒྱ་ནག་མི་མང་གི་ཀྲུང་གོ་ག་ས་རྒྱ་ནག་མི་མང་གི་འདི་སྤྱི་མཐུན་རྒྱ་ནག་མི་མང་གི་འདི་འོག་ལ་བསྡད་བྱས་རེད་བ། དངོས་གནས་རེད་ད། ད་དེ་འདྲས་ཞིག་ད་ལྟ་དུས་ཚོད་དེ་ལ་དགོས་མཁོ་རེད་འདུག་མི་འདུག་དེ་རྣམ་པ་ཚོ་གིས་དངོས་གནས་ཟེར་ན་རྣམ་དཔྱོད་བེད་སྤྱོད་བཏང་བྱས་དཔྱད་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་རེད། འདི་ཡིན་དུས་ག་ལ་དངོས་གནས་ད་བློ་གཟུ་གནས་ནས་ད་དབུ་མའི་ལམ་ལ་ཡ། ང་རང་ཚོ་གཅིག་སྒྲ་ཚིག་ཙམ་མ་ཡིན་པ། དབུ་མའི་ལམ་གཉིས་ཕན་དབུ་མའི་ལམ་དབུ་མའི་ལམ་ད་ང་དབུ་མའི་ལམ་ལ་གཉིས་ཕན་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ཡིན། ང་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཡིན་ཟེར་དེ་འདྲས་ཀྱི་ཚིག་ཙམ་གྱིས་མ་ཡིན་པ་དོན་དག་ཁོ་རང་ལ་བསམ་བཏང་བྱས། དེ་ནས་བྲོ་བ་དང་མ་སོང་ནས་རྙེད་ཀྱི་རེད་པ། བྲོ་བ་དང་མ་སོང་ནས་རྙེད་ཀྱི་རེད་པ། ང་ཇི་ལྟར་ཞེ་དྲག་ང་ཤེས་ཀྱི་མེད་ད། དཀོན་མཆོག་ངས་གནང་གི་སོང་ང་ཞེ་དྲག་ཞེ་དྲག་ཤེས་ཀྱི་མེད། སློབ་སྦྱོང་ཡོང་གི་མེད། རེད་པ། ཡིན་ན་སོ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 ་གི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སོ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 ་གི་རྣམ་དཔྱོད་བེད་སྤྱོད་བཏང་ཡ་དེ་ཡག་པོ་ཅིག་ཤེས་ཀྱི་ཡོད་རེད་པ། རྒྱལ་བ་རིན་པོ་ཆེ་བཀའ་ཉན་གི་ཉན་གི་བླ་མ་སྐྱེས་ཆེན་དམ་པ་རྣམས་ཀྱི་བཀའ་ཉན་གི་ཉན་གི་ད་འདི་ཉན་བྱས་ཨ་ནི་སོ་སོ་སོ་རྣམ་དཔྱོད་བེད་སྤྱོད་བཏང་བྱས། ལམ་ཁ་འདི་སྒང་ལ་འགྲོ་ཡག་གི་ཐབས་ཤེས་གཏང་གི་ཡོད་རེད་པ། དེ་ཚང་མ་ལོ་ང་རང་ཚོ་གི་འདི་རེད། དགོས་མཁོ་ཅིག་ཆགས་བསྡད་ཡོད་རེད་ང་རང་ཚོ་ལ། ད་སྤྱིར་བཏང་ནས་ད་ང་ཚོ་ད་བཙན་བྱོལ་ནང་ལ་བསྡད་བྱས་དཔེ་སྐྱིད་པོ་རྒྱག་པ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྐྱེས་ཆེན་དམ་པ་བླ་མ་སྐྱེས་ཆེན་རྣམ་པ་དམ་པ་རྣམས་ཀྱི་སྐུ་ཚེ་ག་ས་བཀའ་དྲིན་ལ་བརྟེན་ནས་ད་སྐྱིད་པོ་རྒྱག་པ་ཞིག་བསྡད་ཤག་ད་བོད་སྤྱི་པ་ལ་ད་ཅིག་ཟིང་འཁྲུག་ཅིག་ལངས་ཏེ་ང་དབུ་མའི་ལམ་ལ་རྒྱབ་སྐྱོར་ཡིན། ང་རང་བཙན་ལ་རྒྱབ་སྐྱོར་ཡིན། རྒྱལ་བ་རིན་པོ་ཆེ་ཞལ་དྲང་མོ་ནས་གསུངས་ཡོད། རང་བཙན་ཁག་པོ་རེད་གསུངས་ཡོད་ད། རེད་པ། དེ་ཡིན་དུས་སྐབས་ད་ང་རང་ཚོ་གི་གཉིས་ཕན་དབུ་མའི་ལམ་ལ་ཡང་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། ངས་དེ་ཞུ་གི་མེད་ད། ད་ལྟ་གི་སྲིད་སྐྱོང་དེ་གི་ཕྱག་ལས་གནང་གི་མི་འདུག་ཞུ་མེད་ད། ང་དེ་ཅིས་ཞུ་གི་མེད། ང་རང་ཚོ་བཀའ་སྤྱི་ལྷན་ཚོགས་བཀའ་སྤྱི་ཐུན་མོང་ནས་ཟེར་གོ་བཀའ་སྤྱི་ཐུན་མོང་ནས། སྔོན་མ་མཁས་དབང་ཟམ་གདོང་རིན་པོ་ཆེ་སྐྱབས་སུ་མཆི་བཀའ་བློན་ཁྲི་པ་ལོ་10་གནང་བ་རེད། དེ་དུས་གུས་པ་ང་རང་ལས་བྱེད་ཅིག་ཡིན། ལས་བྱ་ཅིག་ཡིན་རེད་པ། དེ་ཡིན་དུས་སྐབས་ལ་ངས་དེ་དུས་སྐབས་ལ་མང་པོ་ཅིག་མཇལ་མྱོང་། བཀའ་སྤྱི་ཐུན་མོང་ནས་ད་མི་མང་སློབ་གྲྭ་དགོན་ཁག་སྡེ་པ་ཡ་དངོས་གནས་གཉིས་ཕན་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཡ་གསལ་བཤད་སྤེལ་ཡ། གོ་རྟོགས་སྤེལ་ན་མི་གི་རྙེད་ཀྱི་རེད་པ། ད་མི་ཐོག་དང་པོ་གཉིས་པ་གསུམ་པ་བཞི་པ་སླེབས་ས་རེད། ད་ད་ལྟ་གི་སླེབས་དེ་ཚོ་མི་ཐོག་གསུམ་པ་དེ་ཚོ་ཁ་ཤས་ཅིག་གིས་གཉིས་ཕན་དབུ་མའི་ལམ་གྱི་བསྒྲུབ་བྱ་དེ་ཧ་གོ་གི་ཡོད་མ། གཉིས་ཕན་དབུ་མའི་ལམ་ཟེར་ཚིག་དེ་གོ་ཡོད་གི་རེད་དེ། འདི་འཚེ་མེད་ཞི་བའི་ལམ་རིགས་ཅིག་ཡིན་པ་དང་། ལམ་དེ་གི་བསྒྲུབ་བྱ་ག་རེ་སྒྲུབ་ཀྱི་ཡོད་པ་དེ་ཧ་ལམ་ཧ་གོ་མ་རེད། ཧ་ལམ་ཁག་པོ་རེད། ད་འདི་གོ་རྟོགས་སྤེལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། འདི་ལ་ཡ་ཤུགས་རྒྱག་དགོས། འདི་ལ་ཡ་ཤུགས་ཐེབས་ཡ་ལ་འདི་ལ་ཡ་གོ་རྟོགས་སྤེལ་དགོས་རེད་མ་གཏོགས་དོན་དག་དེ་མགོ་ཚོས་བཅུག་དགོས་རེད་མ་གཏོགས། ད་ག་ཟེར་གི་ཚིག་སྐམ་པོ་ཅིག་ལ་ཡ་དངོས་གནས་དོན་དག་འགྲུབ་ཡ་ཡོད་མ་རེད། འདི་ཡིན་དུས་སྐབས་ལ་ད་སྔོན་མ་བསྐལ་པ་བཟང་བའི་སྐབས་ལ་ཨ་ནི་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་བཀའ་བློན་ཁྲི་པ་གནང་བསྡད་པའི་སྐབས་ལ་དེ་དུས་སྐབས་ལ་ངས་བཀའ་སྤྱི་ཐུན་མོང་ནས་དེ་འདྲའི་ཆེད་ལས་འགུལ་སྤེལ་བ་མང་པོ་ཅིག་མཇལ་མྱོང་། འདི་རྗེས་ལ་ང་མཐོང་མ་སོང་། ད་ལྟ་སྐབས་17་གྱི་ སྤྱི་འཐུས་དང་སྐབས་16་གི་སྲིད་སྐྱོང་ཟེར་བ་རེད་བ། བཀའ་ཤག་ཟེར་བ་རེད་བ། བཀའ་ཤག་དངོས་གནས་གནང་གི་འདུག་ད་གནང་གི་འདུག་འདི་དངོས་གནས་ང་རང་ཚོ་ལ་མིག་མཐོང་ལག་ཟིན་རེད། ད་གནང་གི་ཡོད་རེད། ཡིན་ན་བཀའ་སྤྱི་ཐོག་མོ་སྲིད་སྤྱི་གཉིས་ཐོག་མོ་ནས་སྔོན་མ་ཡིན་ན་བཀའ་སྤྱི་གཉིས་ལ་ཡོད། ད་སྲིད་སྤྱི་གཉིས་ཐོག་མོ་ནས། ད་བཀའ་སྤྱི་གཉིས་ལ་ཡིན་ན་བཀའ་ཤག་དང་སྤྱི་འཐུས་ཀྱི་ཐོག་མོ་ནས་ད་མི་མང་ལ་གོ་རྟོགས་སྤེལ་ཡ་དང་། ཨ་ནི་རྒྱལ་ཁབ་ཕྱི་རྒྱལ་ཡུལ་གྲུ་ཁག་ལ་དང་རྒྱ་གར་ནང་ལ་ཆབ་སྲིད་ཀྱི་མི་སྣ་དེ་འདྲའི་གལ་ཆེན་པོ་དེ་ཚོ་ལ་ཡ་ད་གསལ་བཤད་ཞུ་ཡ་དང་གོ་རྟོགས་སྤེལ་ཡ་དེ་ཚོ་སྤེལ་སྤྱོད་པ་རེད། ད་བཀའ་སྤྱི་ཐོག་མོ་ནས། འོ་འདི་ངས་དགག་པ་རྒྱག་ཡ་དེ་འོ་འདི་རེད། ད་ངས་ཁ་ཤས་ཅིག་ཡང་མགོ་ཚོས་མི་འདུག་བ། ཁ་ཤས་ཅིག་མགོ་ཚོས་མི་འདུག་དཔེ་ཁག་པོ་འདུག་བ། དེ་ནས་ད་འདི་དང་འཕྲོས་བྱས་རེད་བ། ད་ང་རང་ཚོ་གི་ད་འདི་ནང་ལ་ད་ང་རང་ཚོ་ད་ཁ་ཚ་ཆབ་སྲིད་ཀྱི་ཚོགས་ནང་འདི་ནང་ཆབ་སྲིད་པ་ནང་ལ་ཆོས་དང་སྲིད་ཐ་དད་ལབ་ཡ་དེ་སྐད་ཆ་མང་པོ་ཅིག་ཡོད། ད་དེའི་སྐད་ཆ་ཐོན་སླེབས་པ་ཆོས་དང་སྲིད་ཐ་དད་ངེས་རེད་ཟེར། ཆོས་སྲིད་གཉིས་ལྡན་ཅིག་གི་ཡོང་གི་མ་རེད་ཟེར་ཡ། ཆོས་སྲིད་གཉིས་ལྡན་ཡོད་རེད་དང་མ་རེད་ཟེར་ཡ་དེ། ད་ཁ་ཤས་ཀྱིས་ཟེར་ན་ཆོས་བརྒྱུད་སྤྱི་འཐུས་མི་དགོས་མི་དགོས་ཟེར། ད་རྒྱ་གྲགས་བོད་གྲགས་རེད། དངོས་གནས་དྲང་གནས་ད་ཆོས་བརྒྱུད་སྤྱི་འཐུས་མི་དགོས་མི་དགོས་ཟེར་རྒྱ་གྲགས་བོད་གྲགས་རེད། རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། གོ་བ་ང་རང་འདྲ་པོ་ཅིག་ངོ་དེབ་ནང་དངོས་སུ་མར་ཐད་གཏོང་འགྲོ་བྱས། དེ་རིང་ནང་བཞིན་ངས་ཐད་གཏོང་འགྲོ་བྱས། ཆོས་བརྒྱུད་སྤྱི་འཐུས་ལབ་ཡ་དེ་དགོས་ཡ་མི་འདུག་ཟེར་ནས་ངས་སྐད་གྲགས་རྒྱ་གྲགས་བོད་གྲགས་བྱས་པ་རེད། བྱེད་དགོས་པའི་གི་རྒྱུ་མཚན་ཡོད་རེད། དེ་ལ་དགོས་པ་ཡང་ཡོད་རེད། དགོས་པ་ཅིག་ཡོད་རེད། བསམ་བློ་བཏང་བྱས་རེད་བ། ད་ང་ཚོ་འདྲ་པོ་ཅིག་མི་གཅིག་གཉིས་ཅིག་གིས་སྐད་རྒྱབ་བྱས་ཆོས་བརྒྱུད་སྤྱི་འཐུས་མི་དགོས་མི་དགོས་ཟེར་ཁོ་མི་དགོས་པ་ཆགས་ཡ་ཁོ་རེ་མ་སྲིད་པ་ཅིག་རེད། རེད་བ། ང་ཚོ་ལག་པ་ལ་སྐད་རྒྱག་ཡ་ཅིག་མ་གཏོགས་ཨ་ནི་ཁྲིམས་བསྐྱར་བཅོས་བྱེད་ཡ་དང་ཁྲིམས་གསར་བཟོ་བྱེད་ཡ་ལག་པ་ཅི་ཡོད་མ་རེད། ད་ཅི་དེ། ཁྲིམས་བཟོ་ལས་དོན་དང་གཅིག་པ་རེད། ང་ཚོ་ལག་པ་ཅི་ཡོད་མ་རེད། སྔོན་དུ་ཞུས་པ་ནང་བཞིན་སྤྱི་འཐུས་45་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་ལ་ཡོད་རེད། ཁྲིམས་འདི་འགྱུར་བ་བཏང་མ་བཏང་ཟེར་ཡ་དང་། སྤྱི་བཏང་ནས་བཏང་པ་ཡིན་ན་ད་ཁོ་སྡེ་ཚན་ཁྲིམས་ཡིག་བཅའ་ཁྲིམས་ཚང་མ་བརྗེ་པོ་བཏང་གི་མ་རེད། ཁོ་རང་གི་སྡེ་ཚན་སྡེ་ཚན་པར་པར་ཟེར་ཡ་འདི་ལ་བརྗེ་པོ་བཏང་ཡ་རེད་བ། ད་འདི་ད་དངོས་གནས་ད་ནི་མི་རྒན་པ་མང་པོ་ཅིག་གིས་ཆོས་སྲིད་ཁ་ཆོས་བརྒྱུད་སྤྱི་འཐུས་དགོས་རེད་དགོས་རེད་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་གིས་1960་ལོ་ནས་ད་དངོས་གནས་ད་ནི་འདི་སྔོན་ལ་བོན་པོ་ཡོད་མ་ར། ཆོས་བརྒྱུད་ཆེན་པོ་བཞི། དགེ་ལུགས། བཀའ་བརྒྱུད། རྙིང་མ། ས་སྐྱ་ཟེར། འདི་ནས་ད་ཆོས་བརྒྱུད་ཀྱི་འཐུས་མི་རེ་རེ། ད་འདུག་སེ་དེ་དུས་སྐབས་ནས་རང་དངོས་གནས་ད་ནི་ང་རང་ཚོ་ལ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་ཡ་གི་ཟབ་སྦྱོང་རེད་བ། ཊེ་ནིང་དེ་དུས་ག་ནས་གནང་འདུག་བ། ང་ཚོ་སྤུ་གུ་པ་ཕ་ཆ་ཆོད་རེད་བ། ང་ལ་སྤུ་གུ་གསུམ་ཡོད་རེད། པ་ཕ་ཆ་ཆོད་རེད་བ། སྤུ་གུ་སྐྱེས་འཚར་ལོངས་བྱས། ད་གོམ་པ་རྒྱག་ཡ་བསླབ་དུས་ག་ལ་ཅ་ཅ་ཅ་ལབ་ཁྲིད་ཀྱི་ཡོད། སྤུ་གུ་ལ་གོམ་པ་རྒྱག་ཡ་བསླབ་ཀྱི་ཡོད་བ། ང་ཚོ་ཕ་མ་རེད་བ། སྤུ་གུ་ལ་གོམ་པ་རྒྱག་ཡ་མ་བསླབ་པ་སྤུ་གུ་གོམ་པ་རྒྱག་ཡ་ག་འདྲས་ཤེས་པ་རེད། སྤུ་གུ་ལ་ཅ་ཅ་ལབ་ཀྱི་ཡོད་བ། དེའི་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་ང་རང་ཚོ་བོད་མི་ཡོངས་ད་བཙན་བྱོལ་ནང་འདི་གི་ཚང་མ་ལོ་ལ་ཡ་ཅ་ཅ་ཟེར་དེ་དུས་ནས་གོམ་པ་རྒྱག་ཡ་བསླབ་གནང་འདུག་བ། དངོས་གནས་འདི་འདྲའི་བཀའ་དྲིན་ཆེན་པོ་བསམ་བློ་ཞིག་བཏང་དང་ཡ། རེད་བ། འདི་འདྲའི་ཞིག་བསླབ་གནང་མཁན་ད་ད་ལྟ་དགུང་ལོ་90་ལ་ཕེབས་ཚར། རེད་བ། ད་ཁོ་དེ་འདྲའི་ཅིག་དེ་དུས་ག་ན་ན་བསླབ་གནང་འདུག་བ། ད་མང་པོ་མང་འཕྲོད་འགྲོ་གི་འདུག་དེ་ཡིན་དུས་ག་ལ་ད་ཆོས་བརྒྱུད་སྤྱི་འཐུས་དགོས་རེད་ཟེར་དགོས་རེད་བ། དགོས་རེད་ཟེར་མཁན་མང་པོ་རེད། ད་དགོས་ཡོད་ཀྱི་རེད། རེད་བ། རྒྱལ་བ་རིན་པོ་ཆེའི་དགོངས་པ་དེ་དཔེ་རྒྱ་ཆེན་པོ་རེད། མ་འོངས་པའི་དགོངས་པ་ཕུགས་ལ་བཞེས་ནས་དེ་འདྲའི་ཅིག་ལམ་སྟོན་གནང་བཞག་ཞིག་རེད། ད་ང་རང་ཚོ་མི་དགོས་མི་དགོས་ཟེར་ཡ་དེ་རྒྱུ་གཅིག་ལ་བརྟེན་ནས་འགྲིག་པོ་བྱུང་བ་རེད་བ། མི་དགོས་ལབ་ཡ་སྐད་ཤོད་པ་རེད་བ། ང་འདྲ་པོ་བྱས་ན་ངས་ལབ་སོང་། ད་ང་ཆོས་བརྒྱུད་སྤྱི་འཐུས་བཀའ་བརྒྱུད་སྤྱི་འཐུས་ལངས་ཀྱི་ཡིན། གལ་སྲིད་ང་ལངས་པ་ཡིན་ན་ངས་ནོར་བ་འདྲ་ཅིག་ཡིན་ན་ཡང་ང་ལ་ག་ཚོད་ཀྱི་སྡུག་ཅག་ལབ་པ་ཡིན་ན་ག་ཚོད་ཀྱི་འདི་བྱས་པ་ཡིན་ན། ད་ང་ལུས་ལ་སངས་རྒྱས་ན་བཟའ་མེད་ཙང་ང་ལ་སྡོམ་པ་ག་དགོས་ཀྱི་མེད་ཙང་ཁྱིམ་པ་སུན་འབྱིན་གྱི་ལས་དེ་བསགས་ཀྱི་མ་རེད། ཁྱིམ་པ་སུན་འབྱིན་གྱི་ལས་བསགས་ཡ་གི་རྒྱུ་དེ་བཀག་ཐུབ་ཀྱི་འདུག་དེའི་ཕྱིར་ནས་ང་དང་དུ་བླངས་ནས་རྒྱ་གྲགས་བོད་གྲགས་བྱས། ད་དྲ་རྒྱ་ན་དང་ཤོས་ང་ཡིན་གྱི་རེད། སྐད་རྒྱག་ནས་ལངས་ཀྱི་ཡིན། ང་ཚོ་མི་སྐྱ་ལངས་དགོས་འདུག་ཟེར་ཅིག་ད་ལས་བྱེད་ཟུར་པ་མང་པོ་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་ཕྱག་ལས་གནང་མཁན་ཟུར་པ་མང་པོ་ཡོད། ད་དེ་ཚོ་ལངས་དགོས་འདུག་ཆོས་བརྒྱུད་སྤྱི་འཐུས་ནང་ལངས་དགོས་འདུག་ངས་མང་པོ་ཞིག་ཞུས་སོང་བ། ཡིན་ན་ཡང་ཆོས་བརྒྱུད་སྤྱི་འཐུས་ལངས་མཁན་ད་ང་རང་གི་སྐད་རྒྱག་པའི་བརྒྱུད་རིམ་ལ་བརྟེན་ནས་བྱུང་བ་ཡིན་ན་རེད། ག་རེ་ལ་བརྟེན་ནས་ད་ལངས་མཁན་མང་པོ་ཞིག་འདུག་བ། མི་སྐྱ་ནང་ལ་འདུག་བ། རེད་བ། དངོས་གནས་དྲང་གནས་དེ་ཞུ་གི་ད་ཡིན་ན་ཡང་ལས་བྱེད་ཟུར་པ་ད་མང་པོ་ཞིག་ལངས་ཡོང་གི་འདུག་བ། སྤྱི་འཐུས་ནང་ག་རོ་ག་རོ་ཡ་ཚད་མཐོ་པོ་སླེབས་འདུག་བ། མདོ་སྟོད་ནང་ལ་ཡིན་ན་ང་རང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་ཆེ་ཟུར་པ་བཞེངས་ཀྱི་འདུག་བ། ཨ་ནི་ག་རེ་ལས་བྱེད་ཟུར་པ་ཅིག་བསོད་ནམས་འདིར་མ་ཚང་ཁོ་བཞེངས་ཀྱི་འདུག་བ། ད་ལས་བྱེད་ཟུར་པ་མང་པོ་ཞིག་བཞེངས་ཀྱི་འདུག་བ། བཞེངས་དགོས་རེད་བ། ཡ་དངོས་གནས་དྲང་གནས། ད་དེ་འདྲའི་ཅིག་དངོས་གནས་དྲང་གནས། ད་འདི་རེད། ད་སྐད་ཆ་འཕྲོས་འགྲོ་གི་འདུག་ར། ད་ང་ཚོ་ཆོས་ལུགས་སྤྱི་འཐུས་མེད་པ་བཟོ་ཐུབ་ཀྱི་མ་རེད། ཡིན་ན་ང་ཚོ་བཟོ་ཐུབ་ཡ་ག་རེ། ད་ང་ཚོ་ད་ལྟ་དུས་ཚོད་དེ་ལ་བཅའ་ཁྲིམས་ནང་ལ། ད་ཁྲིམས་ནང་ལ་ག་རེ་ཡོད་ཟེར་ན། ང་དང་ང་བཞིན་མི་ཕལ་པ་སྤྱི་བོ་ཕལ་པ་དེ་ཚོ་ཆོས་ལུགས་སྤྱི་འཐུས་ལ་འོས་བླུག་ཡ་གི་ཐོབ་ཐང་མེད་ན་འོས་ལངས་ཡ་གི་ཐོབ་ཐང་ཡོད་རེད་པ། ད་མ་འོངས་པ་སྐབས་18པའི་སྤྱི་འཐུས་ཚོ་སུ་ཕེབས་པ་ཡིན་ན། ང་རང་འདྲ་པོ་ཅིག་སླེབས་པ་ཡིན་ན་ངས་དེ་ལ་ཤུགས་རྒྱག་གི་འདུག་ད། འོས་ལངས་ཡ་ཐོབ་ཐང་ཡོད་པ་ནང་བཞིན་འོས་བླུག་ཡ་གི་ཐོབ་ཐང་དགོས་པ་རེད་པ། འོས་བླུག་ཡ་གི་ཐོབ་ཐང་བྱུང་ས་ནི་དེ་ནི་མ་འོངས་པ། དངོས་གནས་དྲང་གནས་ད་སྐབས་18 19 20དེ་ལ་ཡ་ད་ང་རང་ཚོ་གི་ད་ཆོས་བརྒྱུད་སྤྱི་འཐུས་དགེ་འདུན་པ་རྣམ་པ་ཚོ་ལ་ཡ་མཚན་སྨད་ཞུ་མི་དགོས་པ་ཚོ་ངས་ཆགས་ཀྱི་རེད་བསམ་བསམ་ཅིག་ངས་ང་རང་གི་བསམ་བློ་དེ་འདྲས་ཡོད། ད་དེ་འདྲས་མ་བྱུང་ན་ཨ་ནི། ད་ང་རང་ཚོ་འདི་རེད། ལས་ངན་པ་བསགས་བསྡད་ཡ་རེད། ཁོ་ཡོང་མཁན་ནི་ཡོང་བསྡད་ཀྱི་རེད། ཁོ་རུ་བ་སླེབས་བསྡད་ཀྱི་འདུག་བ་ཡ། རྣམ་པ་ཚོ་མཁྱེན་གསལ་རེད་བ་ཡ། སླེབས་བསྡད་ཀྱི་འདུག་བ། ཡིན་ན་ཡང་། དཔེར་ན་རི་བོ་དགེ་ལུགས་པ་ལ་ཡིན་ན་གདམ་ཁ་ཡོད་རེད། བཀའ་བརྒྱུད་པ་ལ་ཡིན་ན་གདམ་ཁ་ཡོད་རེད། ས་སྐྱ་ལ་ཡིན་ན་གདམ་ཁ་ལ་ཡོད་རེད། རྙིང་མ་ལ་ཡིན་ན་གདམ་ཁ་ཡོད་རེད། བོན་པོ་ལ་ཡིན་ན་གདམ་ཁ་ཡོད་རེད་བ། མཚམས་འགའ་ལ་སྤྱི་འཐུས་གཉིས་གཉིས་རེད་མི་འདུག་བ། གདམ་ལངས་མཁན་མང་པོ་འདུག་བ། ད་དངོས་གཞི་ལ་ཡིན་ན་མི་བཞི་བཞི་ཡོད་རེད་བ། རེད་བ། དེ་ཡིན་དུས་ག་ལ་ད་ང་རང་ཚོ་ཚང་མ་ལ་དགོངས་པ་བཞེས་ཤིག་ད་དེ་དངོས་གནས་དྲང་གནས་ཤུགས་རྒྱག་དགོས་དེ་གལ་ཆེན་པོ་རེད། ད་ང་རང་ཚོ་གི་ཁ་ཤས་ཅིག་ལབ་ཀྱི་འདུག་བ། ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ན། ནང་གི་མཆོད་བཤམས་ཡན་ཆད་ནས་གཡུག་ཤོག་ཟེར་ཡ་དེ། དེ་འདྲ་སྐད་བཤད་ཡོང་གི་འདུག་དཀྲོག་གཏམ་སྐད་ཆ་བཤད་ཡོང་གི་འདུག་བ། དེ་ཚང་མ་དཀྲོག་གཏམ་རེད། ང་ཚོ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་དགོས་རེད་མ་གཏོགས་ཆོས་མི་དགོས་ཟེར་དགོས་མ་རེད་བ། རེད་བ། ཚང་མ་ཏན་ཏན་བཏང་རྒྱུ་ཡོད་མ་རེད། ད་ང་རང་ཚོ་ཆོས་བརྒྱུད་སྤྱི་འཐུས་དངོས་གནས་དྲང་གནས་གལ་ཆེན་པོ་ཡིན་ན། དངོས་གནས་དྲང་གནས་ད་བློ་གཟུར་གནས་ནས་ད་ང་ཚོ་སེར་སྐྱ་གཉིས་ཀ་གི་ཐུན་མོང་ནས་ཤུགས་རྒྱག་དགོས་རེད་མ་གཏོགས། རེད་བ། ད་ཆོས་བརྒྱུད་སྤྱི་འཐུས་རེད། ད་ཁོ་རང་ཚོ་དགེ་ལུགས་ཁ་ས་དགེ་འདུན་པ་གི་ལས་འགན་རེད་ཟེར་ཕར་གཡུག་བཞག་ན་ཡོང་གི་མ་རེད། དགེ་འདུན་པ་རྣམ་པ་ཚོ་ལ་གདམ་ཁ་ཕུལ་དགོས་རེད་བ། དགེ་འདུན་པ་རྣམ་པ་ཚོ་གི་ད་ང་རང་ཚོ་སྔོན་དུ་ཞུས་པ། ངས་སྔོན་དུ་ཞུས་པ་ནང་བཞིན་དགེ་འདུན་པ་རྣམ་པ་ཚོ་གི་དངོས་གནས་དྲང་གནས་ཐུགས་ཕམ་བྱུང་མཁན་མང་པོ་ཞིག་ཡོད་རེད་ད། ཨ་ཁ་ད་ད་ལན་འགྲིག་མ་སོང་། དཀོན་མཆོག་ད་ང་ཚོ་སྤྱི་འཐུས་དེ་གི་བྱས་མ་སོང་ཟེར་མཁན་དེ་ཐུགས་ཕམ་བྱུང་མཁན་མང་པོ་ཞིག་ཡོད་ད། དགེ་འདུན་པ་འཕགས་པའི་དགེ་འདུན་པ་ནང་ལ་ཡོད་རེད། གྲྭ་པ་ནང་ལ་ཡོད་རེད། བཙུན་མ་ནང་ལ་རེད་བ། ཨ་ནི་བཙུན་མ་ནང་ལ་ཡོད་རེད་བ། དངོས་གནས་དྲང་ཐུགས་ཕམ་བྱུང་མཁན་ཡོད་རེད་ད། དེ་ཡིན་དུས་ག་ལ་ད་ང་རང་ཚོ་ཚང་མ་ལོ་ལ་ཡ་ཕན་ཐོགས་ཡ་ཆེད་དུ། མ་འོངས་པར་ཕན་ཐོགས་ཡ་ཆེད་དུ་ད་ང་རང་ཚོ་ང་དང་ང་བཞིན་འདྲ་བོ་དེ་འདྲ་མི་སྐྱ་ལངས་མཁན་དེ་ཚོ་ལ་ཡ་རྒྱབ་སྐྱོར་གནང་དགོས་དེ་གལ་ཆེན་པོ་རེད། ད་འདས་པའི་སྤྱི་འཐུས་དེ་ཚོ་འདས་པ་འདས་པ་རེད། ད་ཚར་ཚར་བ་རེད། ཨོ་ཀེ། ཚར་ཚར་བ་རེད། ད་མ་འོངས་པ་སྐབས་18དེ་ལ་དགོངས་པ་རྒྱ་ཆེན་པོ་བཞེས་བྱས། ད་ངས་ད་ང་འདྲ་པོ་བྱས་ན་ད་བཀའ་བརྒྱུད་པའི་སྤྱི་འཐུས་དངོས་གཞི་འོས་མི་ནང་སླེབས་བསྡད་མཁན་ཅིག་རེད། ད་ང་འདྲ་པོ་བྱས་ན་བཀའ་བརྒྱུད་པའི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་དང་འཕགས་པའི་དགེ་འདུན་པ་རྣམ་པ། གྲྭ་པ་རྣམ་པ། བཙུན་མ་རྣམ་པ་བཅས་ཀྱིས་རྒྱབ་སྐྱོར་གནང་བྱས་ང་ཡར་སླེབས་པ་ཡིན་ན། ངས་ཁོང་རྣམ་པ་ཚོ་ལ་ཐུགས་ཕམ་ཡོང་ཡ་དང་། ཁོང་རྣམ་པ་ཚོ་གི་མཚན་ཤས་ཡོང་ཡ་དང་། ཁོང་རྣམ་པ་ཚོ་གི་ཞབས་འཐེན་ཡ་གི་ལས་ཀ་དེ་ངས་བྱེད་ཀྱི་མ་རེད། འདི་སོ་སོ་སོའི་ནང་ལོགས་ལ་དམ་བཅའ་བྱོས་རེད། ཀུན་སློང་ཡང་དག་པ་ཟེར་གྱི་འདུག་བ། ང་ཚོ་ཀུན་སློང་ཡང་དག་པ་ཟེར་གྱི་འདུག་བ། སོ་སོ་སོ་སོའི་ནང་ལོགས་ལ་དམ་བཅའ་ཡང་དག་པ་བྱོས་རེད། ངས་དེ་འདྲས་བྱེད་དགོས་ཨ། དེ་འདྲས་ཅིག་བྱས་པ་ན་ངས་དངོས་གནས་དྲང་གནས་སོ་སོ་གི་ད་བཀའ་དྲིན་ཆེ་བའི་ད་ཀརྨ་པ་སྐུ་ཕྲེང་རིམ་བྱོན་ལ་ངས་བཀའ་དྲིན་རྗེས་དྲན་ཆུང་ཆུང་ཅིག་མེད་ན་ངས་ཕུལ་ཐུབ་པ་ཅིག་ངས་བྱེད་དགོས་ཟེར་ཡ་ཅིག་སོ་སོ་ནང་ལོགས་ལ་དམ་བཅའ་ཅིག་ཡོད་རེད། ཀུན་སློང་ཅིག་ཡོད་རེད། དེ་འདྲས་ཅིག་ཀུན་སློང་ཡོད་ཚར་བའི་རྗེས་ལ་ངས་རྣམ་པ་ཚོ་གི་ད་ང་རང་བཀའ་བརྒྱུད་ལངས་ཀྱི་ཡོད་ཙང་། བཀའ་བརྒྱུད་ཀྱི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་དང་འཕགས་པའི་དགེ་འདུན་པ་རྣམ་པ་དང་བཙུན་མ་རྣམ་པ་ཚོ་གི་ཞབས་འཐེན་ཡ་དང་ཐུགས་ཕམ་ཡོང་ཡ་དང་མཚན་སྨད་འགྲོ་ཡ་གི་འདི་ལས་ཀ་དེ་ངའི་རྩ་ནས་ཡོང་གི་མ་རེད། རེད་བ། ད་ཁོང་ཁྲོ་གི་དབང་གིས་སྐད་ཆ་བཤད་ད་ཏོག་ཙམ་ཏོག་ཙམ་ནོར་གི་རེད་མ་གཏོགས་ད་གཞན་མའི་ནོར་གི་མ་རེད། ལས་ཀ་ནོར་འཛོལ་བྱེད་ཡ་དང་། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཐུགས་ཕམ་ཡོང་ཡ་དང་། བོད་སྤྱི་པ་ལ་གནོད་ཡ་དང་། བོད་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་རྣམས་ལ་ཡ་ཐུགས་ག་ས་འགལ་ཟླ་ཡོང་ཡ་མི་མཐུན་པའི་ལས་དོན་འདི་འདྲ་ངས་ཁྱོན་བྱེད་ཀྱི་མ་རེད། ངས་ཡོང་གི་མ་རེད། ད་འདི་སོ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 ་ནང་ལོགས་ལ་དམ་བཅའ་ཅིག་ཡོད་རེད་པ། འདི་ཡིན་དུས་ག་འདི་གལ་ཆེན་པོ་ཅིག་རེད་ཟེར་ཞུ་ཡ་ཡིན་རེད་པ། ད་ལྟ་འདི་ད་འདི་ཆབ་སྲིད་ཀྱི་འཆར་སྣང་ཟེར་རེད་པ། འདི་རེད། ད་འདི་རེད། དེ་ད་དེ་འདྲས་མང་པོ་ཅིག་སླེབས་སོང་བ། ཆོས་སྲིད་གཉིས་ད་ག་ས་ང་རང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཞུས་ན་རེད། བཙན་བྱོལ་བོད་གཞུང་ད་ང་ཚོ་གཞུང་ཟེར་ཡ་དེ་ང་ཚོ་གི་ཚིག་ནང་ཡོད་པ་རེད་བ། རྒྱལ་བ་རིན་པོ་ཆེ་སྔོན་མ་བཀའ་སློབ་མང་པོ་ཅིག་གནང་སོང་བ། ཆུ་ཡི་གཞུང་བླ་བྲང་གི་གཞུང་ཟེར་ཡ་དེ་གཞུང་དེ་འགྲིག་གི་ཡོད་རེད་གསུངས་གནང་སོང་བ། ཡིན་ན་God of Tibet ཟེར་ཡ་དེ་ཡོང་གི་མ་རེད་གསུངས་གནང་གི་འདུག་ད་དེ་ད་ག་ས་ད་འཕྲོས་བཤད་འདྲ་པོ་ཞིག་རེད། གཞུང་ཟེར་ང་ཚོ་བཙན་བྱོལ་གཞུང་ཟེར་ན་རེད། ང་རང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཞུས་ན་རེད། དེ་ཆོས་སྲིད་གཉིས་ལྡན་གྱི་གཞུང་ཆགས་བསྡད་ཡོད། དངོས་གནས་རེད། ད་ཁ་ཤས་ཀྱིས་ད་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི། ཁོང་གིས་ད་2011ནས་ད་ཆོས་དང་སྲིད་གཉིས། ཆོས་ཀྱི་དབུ་ཁྲིད་དེ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ང་རང་ཚོ་གི་ཚེ་འདི་ཡི་སྐྱབས་མགོན་ཁོང་གནང་བཞུགས་རེད། སྲིད་ཀྱི་དབུ་ཁྲིད་དེ་ད་ནང་ང་རང་ཚོ་གི་བདམས་བཞག་རྒྱུ། དམངས་གཙོ་གི་བདམས་བཞག་རྒྱུ། འོས་བླུགས་བཞག་རྒྱུ། ད་སྲིད་སྐྱོང་འདྲ་པོ་ཅིག་ཆབ་སྲིད་ཀྱི་དབུ་ཁྲིད་ཆགས་ཡོད་རེད། སྲིད་ཀྱི་དབུ་ཁྲིད་ཆགས་ཡོད་རེད། ཆབ་སྲིད་ཀྱི་དབུ་ཁྲིད། ད་དེ་ཡིན་དུས་སྐབས་ཆབ་སྲིད་ཀྱི་དབུ་ཁྲིད་དང་ཆོས་ཀྱི་དབུ་ཁྲིད་གཉིས་ལོགས་ཀ་ཆགས་སོང་བ། ད་ཆོས་སྲིད་གཉིས་ཐ་དད་ཟེར་ཡ་དེ་ང་རང་ཚོ་གཞུང་འདི་ཆོས་སྲིད་གཉིས་ལྡན་གྱི་གཞུང་མ་རེད་ཟེར་ན་འདི་འགྲིག་གི་ཡོད་མ་རེད། འདི་ནོར་རེད། ང་རང་ཚོ་གི་གཞུང་འདི་ངོ་བོ་མཚན་ཉིད་ཟེར་དགོས་རེད་བ། མཚན་ཉིད་ཟེར་དགོས་རེད་བ། ངོ་བོ་ཟེར་དགོས་རེད་བ། འདི་ཚང་མ་ལོ་ཆོས་སྲིད་འདི་ངོ་བོ་འདི་མཚན་ཉིད་ཟེར་དགོས་རེད། ངོ་བོ་ཟེར་དགོས་རེད། ད་འདི་ཆོས་སྲིད་གཉིས་ལྡན་གྱི་གཞུང་ཆགས་བསྡད་རེད། ཆོས་སྲིད་གཉིས་ལྡན་གྱི་སྒྲིག་འཛུགས་ཆགས་བསྡད་རེད། འདི་ང་རང་ཚོ་གི་ཆོས་སྲིད་གཉིས་ལྡན་གྱི་སྒྲིག་འཛུགས། ཆོས་སྲིད་གཉིས་ལྡན་གྱི་གཞུང་ཟེར་ན་ཡིན་གཅིག་མིན་གཅིག་ཆོས་སྲིད་གཉིས་ལྡན་གྱི་དབུ་ཁྲིད་གཅིག་དགོས་མ་རེད། གཞུང་ངོ་ད་འགྲམ་ལ་ཡོད་ཀྱི་ང་རང་ཚོ་གི་འབྲས་མ་ལྗོངས་ཀྱི་གཞུང་དེ་གཅིག་ལྟར་ཆོས་སྲིད་གཉིས་ལྡན་གྱི་གཞུང་ཆགས་བསྡད་རེད་ཁོང་། ཌི་པཱར་མེན་ཊི་ལོགས་ཀ་ཡོད་རེད། ཁོ་རང་ཚོ་ལ་ཡང་མི་ནི་སི་ཊར་ལོགས་ཀ་ཡོད་རེད། སང་ག་སིཊ་ཟེར་རེད། ཁོ་རང་ཚོ་གི་འབྲས་ལྗོངས་ཀྱི་དགེ་འདུན་པ་ཁོ་རང་ཚོ་གི་མི་ནི་སི་ཊར་གདམ་ཡག་གི་ས་མིག་ལོགས་ཀ་ཡོད་རེད། ཨ་ནི་དགོན་གནས་ལས་ཁུངས་ཟེར་གི་རེད། ང་ཚོ་ཕ་གི་ཆོས་རིག་ལས་ཁུངས་ཟེར་གི་འདུག་དེ་དགོན་གནས་ལས་ཁུངས་ཟེར། དགོན་པ་དང་གནས། ད་གུ་རུམ་གཅིག་གི་གནས་རྩ་ཆེན་པོ་དེ་འདྲ་མང་པོ་ཡོད་རེད་བ། འབྲས་མ་ལྗོངས་ནང་ལ། འབྲས་ལྗོངས་ནང་ལ། འདི་གི་ད་བདག་པོ་རྒྱག་ཡ། འཛིན་སྐྱོང་སྤེལ་གསུམ་བྱེད་ཡ་གི། དགོན་པ་གི་འཛིན་སྐྱོང་སྤེལ་གསུམ་བྱེད་ཡ། དགོན་པ་རྙིང་པ་དེ་འདྲ་མང་པོ་ཡོད་རེད། དགོན་གནས་ལས་ཁུངས་ལོགས་སུ་བཙུགས་ཡོད་རེད། ཨ་ནི་མི་ནི་སི་ཊར་ཡང་ལོགས་ཀ་ཡོད་རེད། བཀའ་བློན་ལོགས་ཀ་ཡོད། རྒྱུ་མཚན་དེ་ལ་བརྟེན་ནས་འབྲས་ལྗོངས་གཞུང་དེ་ཆོས་སྲིད་གཉིས་ལྡན་གྱི་གཞུང་ཆགས་འདུག་བ། འབྲུག་དང་དེ་དང་དེ་བཞིན་རེད། ངས་ཞེ་དྲག་ཞེ་དྲག་འབྲུག་ངས་ཧ་གོ་མེད། ང་རང་བསྡད་ས་ལ་ཆ་བཞག་དེ་ནང་བཞིན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དབུས་བོད་མིའི་སྒྲིག་འཛུགས་ཞུས་ན་རེད། སྔོན་དུ་ཞུས་པ་ནང་བཞིན་བཙན་བྱོལ་བོད་གཞུང་ཞུས་པ་ཡིན་ན་ཆོས་སྲིད་གཉིས་ལྡན་གྱི་གཞུང་ཆགས་འདུག་ཆོས་སྲིད་གཉིས་ལྡན་གྱི་གཞུང་ཟེར་དེ་ཡིན་ན་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཅིག་བཏོན་དགོས་ཡ་ཡོད་མ་རེད། ང་རང་ཚོ་ལ་ཆོས་རིག་ལས་ཁུངས་ལོགས་ཀ་ཡོད་རེད། ཆོས་རིག་ལས་ཁུངས་ཀྱི་ལས་ཀ་དེ་ག་རེད། ལས་འགན་དེ་ག་རེད། ཆོས་སྲིད་གཉིས་ལྡན་གྱི་གཞུང་མེད་ན་ཆོས་རིག་ལས་ཁུངས་ལོགས་ཀ་དགོས་མི་འདུག་བ། ཆབ་སྲིད་ཁོ་རང་གི་འཛིན། འདི་ནི་སྤྱི་བཏང་ནས་ང་རང་ཚོ་གི་གཞུང་དེ་ད་ནང་པ་སངས་རྒྱས་པའི་གཞུང་དེ་གཅིག་པ་གཅིག་རྐྱང་རེད་བ། ཕོན་ཆེན་པོ་དེ་ནང་པ་སངས་རྒྱས་པ་རེད་བ། ང་ཚོ་ད་ཆོས་ལུགས་འདྲ་མི་འདྲ་ཡོད་རེད། བོད་པ་ཡིན་ན་ནང་པ་སངས་རྒྱས་པ་ཡིན་པའི་ཁྱབ་པ་ཡོད་མ་རེད། ཆོས་ཅན་བཙུགས་ཡ་དཔེ་མང་པོ་ཡོད་རེད། ཡིན་ན་ཡང་བརྒྱ་ཆ་མང་བརྒྱ་ཆ་གི་མ་སོང་བསྡོམས་ན་ནང་པ་རེད་བ། ད་ནང་པ་སངས་རྒྱས་པ་དང་ང་རང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཟེར་ན་རེད། ནང་པ་སངས་རྒྱས་པའི་ཁ་ས་བཙན་བྱོལ་བོད་གཞུང་ཟེར་ན་རེད། ད་ང་རང་ཚོ་ནང་པ་སངས་རྒྱས་པའི་གི་གཞུང་དང་འབྲེལ་བ་ཡོད་མ་རེད་ཟེར་གོ་རེད། དེ་མ་རེད་པ། དེ་བསམ་བཏང་ན་ནོར་གི་འདུག་བ། རེད་པ། བསམ་བཏང་ན་ནོར་གི་འདུག་ཚང་མ་ཏྲེ་ཏྲེ་བཏང་ན་ཡོང་མ་རེད། བསམ་བློ་དང་དཔྱད་པ་བྱེད་ན། དེ་ནི་དོན་དག་སྙིང་པོ་ཞིག་རྙེད་ཀྱི་རེད་ཟེར་ངས་ལབ་སོང་བ། ད་ཁ་ཤས་ཀྱིས་ཆོས་བརྒྱུད་སྤྱི་འཐུས་ཀྱི་བྱེད་སྟངས་ལ་བརྟེན་ནས་ཆོས་བརྒྱུད་སྤྱི་འཐུས་མི་དགོས་མི་དགོས་མང་པོ་ཅིག་ལབ་ཡོད། ད་ཆོས་སྲིད་ད་གཞུང་ཁོ་རང་ད་ཆོས་སྲིད་གཉིས་ལྡན་གྱི་གཞུང་དང་ག་ས་ཆོས་དང་འབྲེལ་བ་མེད་ཅེས་འདྲ་བོ་བསམ་བཏང་གི་འདུག་བ། འདི་མ་རེད་བ། ང་ཚོ་ལ་སྤྱི་འཐུས་དགོས་རེད། དངོས་གནས་ལས་ཀ་བྱེད་མཁན་དགོས་རེད། ཆོས་བརྒྱུད་སྤྱི་འཐུས་ཡིན་ན་རྒྱལ་བ་རིན་པོ་ཆེ་དང་པོ་དགོངས་པ་བཞེས་དུས་སྐབས་ལ་དགོངས་པ་དཔེ་རྒྱ་ཆེན་པོ་བཞེས་ནས་མ་འོངས་དུས་གསུམ་ད་འཁོར་བ་མ་སྟོངས་ཀྱི་བར་དུ་བོད་ཀྱི་ཆབ་སྲིད་དེ་གནས་དགོས་ཡོད་ཙང་། བོད་གཞུང་ཟེར་ཡ་དེ་བཙན་བྱོལ་གཞུང་ཟེར་ཡ་དེ་དང་སོ་སོ་གི་རྒྱལ་ཁབ་ལ་སླེབས་པ་ནི་བོད་གཞུང་ཟེར་ཡ་དེ་ཆགས་ཀྱི་རེད་པ། རེད་པ། སོ་སོ་རྒྱལ་ཁབ་རག་ན་བོད་གཞུང་ཟེར་ཡ་དེ་ཆགས་ཀྱི་རེད་པ། ད་དེ་འདྲས་ཀྱི་འཁོར་བ་མ་སྟོངས་ཀྱི་བར་དུ་དགོངས་པ་རྒྱ་ཆེན་པོ་ཞིག་བཞེས་ཡོད་རེད། རེད་པ། ད་ང་ཚོ་ཆོས་བརྒྱུད་སྤྱི་འཐུས་མི་དགོས་མི་དགོས་ཟེར་སྐད་རྒྱག་ཡ་དེ་རྒྱུ་གཅིག་ལ་བརྟེན་ནས་འབྲས་བུ་དེ་བྱུང་བ་རེད་མ་གཏོགས་རྒྱུ་མེད་པར་འབྲས་བུ་ཡོང་གི་མ་རེད་པ། ང་ཚོ་ཚང་མ་ནང་པ་སངས་རྒྱས་པ་རེད་པ། ནང་པ་སངས་རྒྱས་པ་ཡིན་ཀྱང་རུང་མིན་ཀྱང་རུང་ད་ང་རང་ཚོ་རྒྱུ་མེད་པར་འབྲས་བུ་ཡོང་ཡ་མེད་པ། རེད་པ། དེ་ཡིན་དུས་ཀ་མར་ཞོག་ཁོག་བཏབ་ན་ཡར་ཞོག་ཁོག་སྐྱེ་གི་རེད་མ་གཏོགས་མར་ཞོག་ཁོག་མ་བཏབ་ན་ཡར་ཞོག་ཁོག་སྐྱེ་ཡ་མེད་པ། རེད་པ། དེ་ནང་བཞིན་ར་མར་ཨ་ཤོམ་བཏབ་པ་ནི་ཡར་ཨ་ཤོམ་སྐྱེ་གི་རེད། རྒྱུ་ཨ་ཤོམ་བཏབ་ན་འབྲས་བུ་ཨ་ཤོམ་སྐྱེ་གི་འདུག་པ། རྒྱུ་མེད་ན་སྐྱེ་གི་མི་འདུག་པ། དེ་ནང་བཞིན་ད་ང་རང་ཚོ་གི་ད་བཟང་སྤྱོད་ཀྱི་ངོས་ནས་དངོས་གནས་ད་ནས་ཁ་ཚ་བཟང་སྤྱོད་ཀྱི་ངོས་ནས་ལམ་ལ་ཡར་འགྲོ་ཐུབ་ཡ་གི་བྱེད་དགོས་རེད་པ། དེ་གལ་ཆེན་པོ་ཅིག་རེད་པ། ད་འདི་ནང་ལ་ཡ་ཆབ་སྲིད་ཀྱི་ཚོར་སྣང་འདི་ནང་ལ་ཡ་ད་ཁ་སང་བོད་མི་མང་སྤྱི་འཐུས་11པ་མཐའ་མ་འདི་ནང་ལ་ཡ་ད་ང་རང་ཚོ་གི་སྔོན་རྩིས་སྐོར་ལ་ཡ་ད་ཆབ་སྲིད་སྐོར་ལ་ཡ་ཆབ་སྲིད་ཀྱི་སྔོན་རྩིས་འདི་ལ་བརྒྱ་ཆ་25། ཨ་ནི་བདེ་འཇགས་རེད་ག་རེ་ང་ཚོ་འདི་ལ་ཡ་བརྒྱ་ཆ་65ཙམ་ཅིག་གསུངས་གནང་གི་འདུག་པ། ད་སྤྱིར་བཏང་ནས་ད་ང་རང་ཚོ་གི་ད་དེ་དུས་ག་ལ་སྤྱི་འཐུས་རྣམ་པ་ཚོ་གི་མང་པོ་ཅིག་གིས་ད་ ཆབ་སྲིད་ལ་ཡ་བརྒྱ་ཆ་དཔེ་ཉུང་བཞག་ཤག་225་མ་གཏོགས་བཞག་མི་འདུག་ཨ་ནི་བོད་མིའི་བདེ་འཇགས་ལ་ཡ་ག་ས་60་རེད་ག་ཚོད་ཅིག་བཞག་ཤག་ཟེར་ཏེ་བགྲོ་གླེང་མང་པོ་ཅིག་འགྲོ་སོང་བ། ད་ང་གཅིག་བགྲོ་གླེང་དེ་ངས་མང་པོ་ཅིག་ཉན་པ་ཡིན་པ་ར། ང་རང་ང་མཐའ་མ་དེ་ལ་གད་མོ་ཤོར་མཁན་འདྲ་པོ་བྱས། དང་པོ་འདི་དགག་པ་རྒྱབ་རྒྱབ་རྒྱབ། ཕྱིས་སུ་འཕྲོད་བསྟེན་དང་ཤེས་རིག་དང་ནང་སྲིད་གླེང་ཡོང་དུས་ཡང་ཁོང་ཚོ་ལ་ཁང་པ་མེད་ཆོག་ལ་ཁང་པ་སྤྲད་དགོས་འདུག་ནད་པ་ལ་སྨན་པ་སྤྲད་དགོས་འདུག་རྒན་འཁོགས་ལ་ཁང་པ་སྤྲད་དགོས་འདུག་ཟེར། ད་དེ་ཚང་མ་ད་སྔོན་དུ་ཨ་ནི་ཆབ་སྲིད་ལ་བརྒྱ་ཆ་15་མ་གཏོགས་མི་འདུག་ག་ས་25་མ་གཏོགས་མི་འདུག་ཨ་ནི་སྤྱི་ཚོགས་བདེ་སྡུག་ལ་ཨ་ནི་ག་ས་བརྒྱ་ཆ་མང་ང་འདུག་གསུངས་ན་ཡོད་དོ། དེ་གསུང་ཡ་པུ་ར་འགལ་ཟླ་ཆགས་སོང་བ། ག་དུས་ཡིན་ན་འགལ་ཟླ་ཆགས་ཀྱི་འདུག་འདི་ད་དངོས་སུ་མིང་བཏགས་ཡོད་མ་རེད་དེ། ཆབ་སྲིད་ཀྱི་གནད་འགག་ཅིག་རེད་བ། ཤེས་རིག་ཡིན་ན་རེད། ཤེས་རིག་གི་སྤུ་གུ་སློབ་སྦྱོང་སྦྱང་ཡ་ལ་ལྟ་དགོས་རེད། ད་སྤུ་གུ་མཐོ་སློབ་འགྲོ་ཡ་ལ་ལྟ་དགོས་རེད། ད་ག་རེ་ཡིན་ན་ཆ་རྐྱེན་བསྐྲུན་དགོས་རེད་བ། ཅིག་ཆབ་སྲིད་ཀྱི་ལས་དོན་ཅིག་ཆགས་ཀྱི་འདུག་བ། འཕྲོད་བསྟེན་ཡིན་ན་དེ་དང་དེ་བཞིན། སློབ་སྦྱོང་མེད་ན་ང་རང་ཚོ་བོད་ཀྱི་ག་འདྲ་བོད་རྒྱལ་ཁབ་དེ་ག་འདྲས་སུ་རྩོད་ཀྱི་ཡིན་པ། འཛམ་བུ་གླིང་འདི་ནང་ལ་རེད་བ། ག་ས། ད་སློབ་སྦྱོང་མེད་བྱས། གཟུགས་པོ་ཡག་པོ་མེད་བྱས། སོ་སོ་ལྟོ་གོས་ཡག་པོ་བཙལ་ཡ་མེད་བྱས། སོ་སོ་སྡོད་ཁང་མེད་པ་འདྲ་བྱས་ན། ད་མ་འོངས་པ་ལ་བོད་དོན་གྱི་གནད་དོན་འདི་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་སྡིངས་ཆ་ལ་ག་འདྲས་སེ་སྐྱེལ་གྱི་ཡིན་པ། བསམ་བཏང་ཡ་འདུག་ཨ། བོད་དོན་གྱི་གནད་དོན་འདི་དངོས་གནས་ཕྱིའི་རྒྱལ་ཁབ་ཀྱི་སྡིངས་ཆ་ལ་བསྟན་ཡ་ལ་སོ་སོ་ལ་སློབ་སྦྱོང་དགོས་རེད། སློབ་སྦྱོང་གཅིག་པུ་ཅིག་དགོས་ཀྱི་མ་རེད། འཕྲོད་བསྟེན་ཡག་པོ་དགོས་རེད། གཟུགས་པོ། རེད་བ། ང་རང་འདི་འཕྲོད་བསྟེན་དང་སློབ་སྦྱོང་འདི་ཚང་མ་ལོ་ད་འགྲོ་སོང་བཏང་ཡ་དེ་ཆབ་སྲིད་ཅིག་གི་གནད་འགག་ལ་ཐུག་གི་འདུག་བ། ང་རང་ཚོ་མི་ཚང་མ་ནད་གཅོང་། སློབ་སྦྱོང་མེད་ཅོ། བསྡད་ས་མེད་ཅོ། ཟ་ཡ་བཏུང་ཡ་མེད་ཅོ་ཡིན་ན། ད་ང་རང་ཚོ་གི་བོད་ཀྱི་བོད་དོན་དེ་འཛམ་བུ་གླིང་གི་ག་ས་སྡིངས་ཆ་སྒང་ལ་ག་འདྲས་སེ་སྟོན་གནང་གི་ཡིན་པ། སུ་གིས་སྟོན་གི་རེད། སུ་གིས་འཇོན་གི་རེད། རེད་བ། ཆབ་སྲིད་ཀྱི་འབྲེལ་བ་འདུག་བ། རེད་བ། ད་ང་རང་ཚོ་ཚང་མ་ལོ་ཚིག་ལ་མ་ལྟ་དོན་ལ་ལྟ། དོན་དེ་ཡ་དྲང་དོན་ལ་མ་ལྟ་ངེས་དོན་ལ་ལྟ་ཟེར། ངེས་དོན་ལ་རྟོན་ཟེར། རེད་བ། རེད་བ། རྟོན་པ་བཞི་དེ། དངོས་གནས་ཐོག་འདུག་བ། ད་ཁ་སང་འདི་སྔོན་ལ་ཡ་ཅིག་ཟེར་གྱི་ཡོད་རེད་དེ། ཆབ་སྲིད་ལ་བརྒྱ་ཆ་25་མི་འདུག་མི་འདུག་སྤྱི་ཚོགས་བདེ་དོན་ལ་ཡ་བརྒྱ་ཆ་60་ལྷག་ཙམ་འདུག་ཟེར་རྩོད་གླེང་མང་པོ་ཅིག་བྱས་རེད། ད་སྤྱི་ཚོགས་བདེ་དོན་མ་རེད་པས། ད་དབུས་བོད་མིའི་སྒྲིག་འཛུགས་ནང་ལས་བྱེད་ག་ཚོད་ཡོད་རེད། 500་ག་ཚོད་ཅིག་ཡོད་ན་ཡོད་རེད། ཁོང་ཚོ་ལ་ཡ་ཐོབ་ཐང་སྤྲད་དགོས་རེད་པ། གླ་ཆ་ཕུལ་དགོས་རེད་པ། ཐོབ་ཐང་ཕུལ་དགོས་རེད་པ། འདི་གཅིག་ཆབ་སྲིད་ཀྱི་ག་ས་ལས་འགན་འདྲ་པོ་ཆགས་ཀྱི་མ་རེད་པས། ལས་བྱེད་དེ་ཚོ་ཆབ་སྲིད་པ་དེ་མ་རེད། རེད་པ། ལས་བྱེད་རེད། རེད་པ། སྲི་ཞུ་བ་རེད། སྲིད་དོན་པ་མ་རེད། རེད་པ། འདི་ཚང་མ་ལ་མཁྱེན་གྱི་རེད། ཡིན་ན་ཁོ་རང་ཚོ་གི་ད་ང་རང་ཚོ་གི་བསམ་བློ་འདུག་སེ་བལྟས་ཡིན་ན་ཆབ་སྲིད་ཀྱི་ལས་དོན་ཅིག་ཆགས་ཀྱི་འདུག་པ། མ་རེད་པས། ད་འདི་དགོངས་པ་ཞིག་བཞེས་དང་། དང་པོ་དེ་ལ་ཆབ་སྲིད་ལ་བརྒྱ་ཆ་25་མ་མི་འདུག་ཨ་ནི་སྤྱི་ཚོགས་བདེ་དོན་ལ་ཡ་བརྒྱ་ཆ་60་ག་ཚོད་ཅིག་འདུག་ལབ་ནས་དགག་པ་མང་པོ་ཞིག་བྱས། མར་སླེབས་ཡོང་དུས་ག་ལ་འཕྲོད་བསྟེན་དང་ནང་སྲིད་དང་ཤེས་རིག་སླེབས་ཡོང་དུས་ཡང་ཁ་ཤས་ཡ་ཁང་པ་མི་འདུག་ཟེར། ད་ཁང་པ་སྤྲད་དགོས་ལ། ཁ་ཤས་ལ་གཞིས་ཆགས་མི་འདུག་གཞིས་ཆགས་སྤྲད་དགོས་རེད་ལབ་ཡ། ད་དེ་འདྲས་མང་པོ་ཅིག་ད་སྔོན་དུ་དགག་པ་རྒྱག་ཡ་དང་ཕྱིས་སུ་འབོད་སྐུལ་ཞུ་ཡ་གཉིས་པོ་དེ་འགལ་ཟླ་ཆགས་སོང་། ཆགས་སོང་བ། དེ་ང་རང་ཚོ་ཆབ་སྲིད་ཀྱི་གནད་དོན་ཅིག་ཆགས་ཀྱི་འདུག་བ་ཡ། སྤྱི་ཚོགས་བདེ་དོན་དེ་ཡང་། འདི་རེད་ད། གསུམ་པ་དེ་ལ་ག་རེ་ཟེར་ན། ད་ཆབ་སྲིད་ཀྱི་འདི་རེད་ད། ངས་ད་ལྟ་ཞུ་ཡ་དེ་ཆབ་སྲིད་ཀྱི་ཚོར་སྣང་དེ་རེད་ད། ད་མཐའ་མ་དེ་ལ་ག་རེ་ཞུ་ཡ་ཟེར་ན། ང་རང་ཚོ་ད་ལྟ་སྐབས་སུ་བབས་པའི་སྐབས་16་གི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་བཀའ་ཤག་གི་ད་གཞིས་སྤོས་ལས་གཞི་ཅིག་བཏོན་གནང་སོང་བ། ད་བོད་ནས་ཚུར་ད་ཕྱིས་སུ་ཕེབས་མཁན་རྗེས་སུ་ཕེབས་མཁན་ཅིག་གསུངས་གནང་ཡོད་ད། ད་ཁོང་རྣམ་པ་ཚོ་དངོས་གནས་དྲང་གནས་དགོས་རེད་ད། ད་རྡ་རམ་ས་ལ་ལ་ངས་མང་པོ་ཅིག་མཐོང་ཚར་རེད། དངོས་གནས་རང་སོ་སོ་གི་དཀའ་ལས་བརྒྱབ། རང་སོ་སོ་ལྟོ་གོས་རང་གི་ཚེ་དཀའ་ལས་ཞེ་པོ་བརྒྱབ། ཁང་གླ་ཤུགས་ཆེན་པོ་སྤྲད། ཕོན་ཆེན་པོ་ཅིག་སྤྲད། ཁང་གླ་གཅིག་པུ་ཚིག་མ་དེ་གློག་རིན་ཆུ་རིན་ཚང་མ་སྤྲད་དགོས་རེད། ད་མཚམས་མཚམས་ནས་ཚོང་ཡག་པོ་ཡོང་གི་རེད། མཚམས་མཚམས་ནས་ཡོང་གི་མ་རེད། དཀའ་ངལ་མང་པོ་ཅིག་འཕྲད་བསྡད་པའི་སྐབས་ལ། དངོས་གནས་ད་གཙོ་བོ་དེ་འགྲོ་སོང་དེ་ག་བ་ལ་འགྲོ་དགོས་རེད། ང་ཚོ་ཁང་གླ་ལ་ཤུགས་ཆེན་པོ་འགྲོ་དགོས་རེད། ད་ང་ཚོ་བསྡད་ཆོག་རེད་བ། ངས་ཧ་གོ་གི་རེད་བ། ཁང་གླ་ལ་ཤུགས་ཆེན་པོ་འགྲོ་དགོས་རེད། ཁོ་དཀའ་ལས་བརྒྱབ། སོ་སོ་དཔལ་འབྱོར་ཡོང་ཡ་ཆེད་དུ་དཀའ་ལས་ཏོག་ཙམ་ཞིག་རྒྱབ་ཐུབ་ཀྱི་རེད། ག་རེ་ཡིན་ན་རེད་བ། རྒྱབ་ཐུབ་ཀྱི་རེད། ཡིན་ན་ཤུགས་དཀའ་ལས་བརྒྱབ་པའི་པེ་ཤ་དེ་ག་བ་འགྲོ་དགོས་རེད། ཁང་གླ་ལ་ཤུགས་ཆེན་པོ་འགྲོ་དགོས་རེད། ད་ད་ལྟ་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་ད་ལྟ་དེ་གཞིས་སྤོའི་ལས་གཞི་དེ་ཧ་ལས་པ་རྩ་ཆེན་པོ་ཅིག་མཐོང་སོང་། དངོས་གནས་ཧ་ལས་པ་རྩ་ཆེན་པོ་ཞིག་མཐོང་སོང་། འདི་སྤྱི་ཚོགས་བདེ་དོན་རེད། འདི་ཆབ་སྲིད་ཀྱི་ཅིག་གནད་འགག་ཅིག་ཆགས་བསྡད་ཡོད་རེད། གཞིས་སྤོའི་ལས་གཞི་དཔེར་ན་སྦེལ་ཀོབ་ཧུན་སུར་ཇག་ཁུ། ད་དེ་ནི་མ་ཀོ་ལི་གལ། དེ་ནི་མ་ད་ག་ས་མན་པཊ། ཨ་ནི་གཞིས་ཆགས་མང་པོ་ཅིག་ལ་ཡ་གཞིས་སྤོས་ལས་གཞི་ཞིག་འདུག་བ། ད་མང་པོ་ཅིག་ལ་ཁང་པ་ཡོད་མ་རེད་བ། ཁ་ཤས་ལ་ཁང་པ་ཞུ་མཁན་ད་མང་པོ་ཞིག་འདུག་བ། ཁ་སང་དེ་ངས་བསྡད་པ་བེ་ལ་ཀུ་པེ་དེ་ལ་མི་100་ཙམ་སླེབས་ཤག་ཟེར་གི་འདུག་བ། རག་བྱས་ས་ཆ་ལེན་ག་ཡག་པོ་རེད་བ། ད་མི་100་ཐམ་པ་སླེབས་སོང་ན་འདི་ནང་ལ་མི་ག་ཚོད་རེད། མི་གཅིག་ལ་ཡ་ནང་མི་ག་ཚོད་རེད། སྐྱེ་དམན་སྤུ་གུ་ཟ་འབྲུག་ད་ཡོད་རེད་ཡོད་རེད། ཡོད་མ་རེད་པས། མི་རང་རང་དྲང་པོ་དྲང་བཞག་སླེབས་ཤོག་རེད། དེ་འདྲ་ད་ཡིན་གྱི་མ་རེད། རེད་བ། མི་རང་རང་མི་ཆུ་དྲང་པོ་དྲང་བཞག་དེ་འདྲ་སླེབས་ཡིན་གྱི་མ་རེད། ཁོ་རང་ལ་སྐྱེ་དམན་ཡོད་ཀྱི་རེད། སྤུ་གུ་ཡོད་ཀྱི་རེད། ད་མི་100་ཙམ་སླེབས་དུས་སྐབས་མི་ག་ཚོད་མ་གི་འཛོམས་སོང་། ཡ་མི་གཅིག་གི་ནང་མི་ལ་ཡ་མི་གསུམ་ཡོད་པ་ནི་མི་ག་ཚོད་འཛོམས་སོང་། 3000་འཛོམས་ཚར་མ་གི། མ་རེད་པས། རྩིས་ཅིག་བརྒྱབ་དང་། མི་གཅིག་ལ་མི་གསུམ་གཅིག་བརྒྱབ་པ་ནི་མི་100་སླེབས་པ་ནི་མི་3000་སླེབས་ཚར་མ་གི་གཞིས་ཆགས་ནང་། སོ་སོ་གི་སྐད་དང་ཡི་གེ་སྲུང་སྐྱོབ་བྱེད་ཡ་ལ་ག་ཚོད་ཕན་ཐོགས་ཀྱི་རེད། མི་རིགས་སྲུང་སྐྱོབ་ལ་བྱེད་ཡ་ལ་ག་ཚོད་ཕན་ཐོགས་ཀྱི་རེད། སོ་སོ་སློབ་གྲྭ་འཛིན་སྐྱོང་པས་སློབ་གྲྭ་ལ་ཡ་སོ་སློབ་གྲྭ་བཏང་གི་ན་CST་སློབ་གྲྭ་ཡོད་རེད། ད་དེང་སང་སམ་བྷོ་ཊ་ཆགས་བསྡད་ཡོད་རེད་བ། TCV་སློབ་གྲྭ་ཡོད་རེད། ད་ག་རང་འགྲམ་ལ་ཡོད་རེད། སོ་སོ་གི་སློབ་གྲྭ་སོ་སོ་བོད་རིགས་སྤུ་གུ་དེ་ཚོ་ལ་བེད་སྤྱོད་བཏང་ཡ་ཡོད་རྒྱུ། ད་ང་ཚོ་ཁ་ཐོར་དེ་ཚོ་བྱེད་ཡ་ག་ཡོད་མ་རེད། ཨིན་ཇི་སློབ་གྲྭ་མ་བཏང་རང་རང་རེད། ཏོག་ཙམ་ཡག་ཙམ་སོ་སོ་རང་མགོ་ཐོན་ཚོད་ཨ་ནི་TCV་སློབ་གྲྭ་དེ་བ་བཏང་དགོས་རེད་མ་གཏོགས། ཆུང་ཆུང་སྒང་ལ་བཏང་ཐུབ་མ་རེད་བ། སྙིང་རྗེ། ང་འདྲ་བོ་བྱས་ན་ད་ལྟ་སེམས་པ་ན་ཏོག་ཙམ་ཆུང་ཆུང་ཅིག་ཅིག་བསྡད་ཤག་ངའི་བུ་མོ་རྒན་ཤོས་དེ་ལོ་6་ཏག་ཏག་སེམས་པ་དེ་ལོ་ཝར་TCV་ལ་སྐྱེས་རེད། བོར་ཌིང་ལ། ལོ་6་རེད། སྙིང་རྗེ། སེམས་པ་ན་ཏོག་ཙམ་ང་རང་ཡིན་ན་ཏོག་ཙམ་ཅིག་ཡོང་གི་འདུག་སྙིང་རྗེ། དེ་དུས་ཀ་སྐྱེ་ཡ་ངས་སྔ་དྲགས་ཤག་ཆུང་ཆུང་རེད། ད་དེ་འདྲ་རང་མགོ་ཐོན་སའི་སྒང་ལ་སྐྱེས་པ་ཡིན་ན་དངོས་གནས་ཡག་པོ་བྱུང་ཤག་བསམ་ས་ཞིག་མེད། འདི་འདྲའི་ཚོར་བ་སླེབས་ཀྱི་འདུག་ལོ་6་ཟེར་དུས་ད་སྙིང་རྗེ་རེད་པ། ཕ་མ་དང་ཁ་བྲལ་ཡོང་དུས་སྤུ་གུ་ལ་ག་ཚོད་ཀྱི་སེམས་པ་ནང་འདི་སླེབས་ཀྱི་རེད། ཡིན་ན་ཕ་མ་གིས་ད་བསམ་བློ་ཡག་པོ་ཞིག་བཏང་རེད། སོ་སོ་གི་འདོད་པ་བཞག་ས་ཡིན་ན་ལྟོ་རོ་མོ་རོ་ཆགས་འགྲོ་ས་རེད་རེད་པ། སོ་སོ་གི་སྐད་དང་ཡི་གེ་དེ་རྦད་བརླག་འགྲོ་ས་རེད་ས། ཆུང་ཆུང་སྒང་ལ་ཆུང་ཆུང་རེད་དེ། ཡིན་ན་ཏོག་ཙམ་ཆུང་དྲགས་པའི་སྒང་ལ་ད་ད་ལྟ་གཞི་ནས་ཁ་ས་འཇར་ཀ་ཟེར་གི་འདུག་བ། སེམས་པ་ཕངས་ཡ་ཞིག་སླེབས་འདུག་བ། འདི་ཡིན་དུས་སྒང་ལ་ད་དངོས་གནས་དེ་འདྲའི་ཅིག་མི་ཁ་སང་ངས་སྔོན་དུ་ཞུས་སོང་། མི་100་སླེབས་ཤག་ཟེར། མི་100་སླེབས་པ་ཡིན་ན་མི་ག་ཚོད་སླེབས་ཚར་བ། ཉུང་མཐའ་ལ་ནང་མི་གཅིག་ལ་མི་གསུམ་ཡིན་ན་མི་3000་སླེབས་ཚར། དེ་ནང་བཞིན་གཞིས་ཆགས་ཁག་ལ་ཡོད་རེད་བ། གཞིས་སྤོས་ཀྱི་ལས་གཞི་དེ་རྩ་ཆེན་པོ་རེད་འདུག་བ། གལ་ཆེན་པོ་རེད་འདུག་བ། དེ་ཡི་ཆབ་སྲིད་རེད་བ། ཆབ་སྲིད་ཀྱི་ལས་འགན་ཅིག་སྒྲུབ་དགོས་ཡོད་རེད་བ། དེ་མ་རེད་པས། ཅིག་བསམ་བློ་དགོངས་པ་ཅིག་བཞེས་དང་། ཆབ་སྲིད་ཀྱི་ལས་འགན་སྒྲུབ་དགོས་འདུག་དང་མི་འདུག་འོ་དེ་ཞུ་ཡ་ཡིན་ར། མཐའ་མ་དེ་ལ་ད་ང་རང་གིས་ག་རེ་ཞུ་ཡ་ཡིན་ཟེར་ན། ད་ཐོ་རྒྱབ་རྒྱུ་དེ་མཐའ་མ་དེ་ག་རེ་ཟེར་ན། ཁོང་གིས་ད་འདི་རེད། གལ་ཆེ་ཤོས་དེ། གྲོས་ཚོགས་དང་མི་མང་བར་ལ་ལབ་དགོས་རེད། གྲོས་ཚོགས་དང་མི་མང་བར་ལ་ཨ་ནི་འབྲེལ་མཐུད་གོང་འཕེལ་བཏང་ཡ་དང་། ཨ་ནི་ཡིད་ཆེས་སྲ་བརྟན་རེད་བ། དེ་འདྲ་ཞིག་དྲི་བ་དྲིས་པ་རེད། ད་འདི་ང་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ད་གྲོས་ཚོགས་དང་མི་མང་བར་ལ་ཟེར་དུས་ཀ་གྲོས་ཚོགས་ཟེར་དུས་ང་ཚོ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་45་དེ་ལ་གསུངས་གནང་དགོས། མི་མང་ཟེར་དུས་ད་ང་རང་ཚོ་ཁ་ཐོར་སྤྲད་མ་ཐོབ་ཆོག་ད་མི་མང་ཡོད་རེད་བ། དེ་དང་འདི་བར་ལ་ཨ་ནི་ཁ་ས་འབྲེལ་མཐུད་གོང་འཕེལ་བཏང་ཡ་ཟེར། གྲོས་ཚོགས་དང་མི་མང་བར་ལ་འབྲེལ་མཐུད་གོང་འཕེལ་བཏང་ཡ་དང་ཨ་ནི་ཡིད་ཆེས་སྲ་བརྟན་ཡོང་ཡ་ཆེད་དུ་བསམ་བློ་ག་རེ་ཡོད། ག་རེ་བྱེད་ཡ་ཡིན་པས་ཟེར་ཡ་དྲི་བ་འདི་རེད། ད་དེ་ནི་མ་ཏོག་ཙམ་རྒྱས་པ་རྒྱས་ཤིག་ཞུས་པ་ཡིན་ན། འདི་ག་རེ་ཟེར་ན། ད་ང་རང་ཚོ་གི་ངས་སྔོན་དུ་ཞུས་སོང་བ། གྲོས་ཚོགས་དང་མི་མང་བར་ལ་ཟེར། གྲོས་ཚོགས་དེ་ནི་ང་རང་ཚོ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་དེ་གསུངས་གནང་དགོས་རེད། ད་ང་རང་ཚོ་གི་ལོ་གཅིག་ལ་ཐེངས་གཅིག་རེ་གཉིས་རེ་ཅིག་ཡིན་གྱི་རེད། ཐེངས་ག་ཚོད་ཅིག་ཡིན་ན་ད་གཞུང་འབྲེལ་ཕྱོགས་བསྐྱོད་འགྲོ་ཡ་ཅིག་རེད། མི་མང་བར་ལ། ད་མི་མང་ལ་ཡ་དཀའ་ངལ་ག་རེ་འདུག་དཔྱད་ཞིབ་བྱེད་ག་རེད་བ། དེ་འདྲས་ཅིག་མང་པོ་ཞིག་འགྲོ་གི་ཡོད་རེད། ཨ་ནི་བོད་ཀྱི་ང་རང་ཚོ་བོད་ཀྱི་བདེན་མཐའ་གསལ་ཡ་གི་ལམ་དེ་གཉིས་ཕན་དབུ་མའི་ལམ་རེད་ཟེར་ཡ་དང་གོ་རྟོགས་གསལ་བཤད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ང་ད་ལྟ་ནས་གོ་མ་སོང་། ད་ཡང་སྐད་ཆ་དྲང་པོ་ལ་ཡིན། ད་ང་གོ་མ་སོང་། མ་གོ་ན་མ་གོ་བ་རང་ར། ཡང་མིན་ན་ང་ཕྱོགས་གཞན་ལ་འཐོམས་བསྡད་ཡིན་གྱི་རེད། འདི་ང་རང་གི་ནོར་འཁྲུལ་ཡིན་སྲིད་ཀྱི་རེད། ཡིན་ན་ང་རང་གིས་མཐོང་མ་སོང་། སྐད་ཆ་དྲང་པོ་ཞུ། ད་དེ་རེད། འབྲེལ་མཐུད་དེ་ག་འདྲས་བྱེད་དགོས་རེད་ཟེར་ན། ད་ང་རང་ཚོ་གི་ད་ལྟ་ཞུ་ཡ། ང་རང་ཚོ་གི་སྤྱི་འཐུས་རྣམ་པ་ཚོ་ཕྱོགས་ཕྱོགས་སྒང་ལ་ཕེབས་དགོས་རེད། མི་མང་གི་བདེ་སྡུག་ལྟ་ག་མི་མང་སུ་སུ་ཉམ་ཐག་འདུག་མི་མང་སུ་སུ་ལ་དགོས་མཁོ་འདུག་ག་འདྲས་འདུག་ནད་པ་འདུག་གས། རྒན་འཁོགས་ན་ནི་མི་ང་འདྲས་ཁ་ས་ལྟ་སྐྱོང་མ་བྱེད་མཁན་ལྟ་མཁན་མེད་པ་དེ་འདྲས་རྒན་འཁོགས་འདུག་དང་མི་འདུག་མི་སྐྱོ་པོ་ཉམ་ཐག་དེ་འདྲས་འདུག་དང་མི་འདུག་དེ་ཞིབ་འཇུག་བྱེད་ག་དང་ད་བཀའ་སློབ་གནང་ག་དྲི་བ་དྲིས་ལན་གནང་ག་ཕེབས་དགོས་རེད་ད། རེད་བ། དེ་དུས་སྐབས་ལ་དངོས་གནས་དྲང་གནས་ང་སྤྱི་འཐུས་ཡིན་ཟེར་ནས་ད་དཔོན་པོ་ཅིག་ང་རང་སོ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 ་དཔོན་པོ་ཅིག་ཡིན་པ་ངོས་བཟུང་ནས་མ་ཕེབས་པ་བྱས། ང་རང་ཚོ་གི་མི་མང་གི་བདེ་སྡུག་ལྟ་མཁན་ཅིག་ཆགས་བསྡད་རེད། རེད་བ། སྤྱི་འཐུས་རྣམ་པ་ཚོ་ཡིན་ན་རེད། བཀའ་བློན་རྣམ་པ་ཚོ་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། མི་མང་གི་བདེ་སྡུག་ལྟ་མཁན་ཅིག་ཆགས་བསྡད། ལས་ཀ་གཅིག་འདི་ཆགས་བསྡད་གལ་ཆེན་པོ་ཅིག་མི་རྒན་གོག་ལ་ལྟ་རྟོག་བྱེད་མཁན་ཅིག་མི་སྐྱོ་པོ་ལ་ལྟ་རྟོག་བྱེད་མཁན་ཅིག་འདི་འདྲས་ཅིག་ཆགས་བསྡད། ལྟ་རྟོག་བྱེད་ཟེར་ན་སོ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 ་ཨམ་པ་ལ་སྤྲད་དགོས་རེད་ཟེར་ངས་འདི་ཞུ་གི་ཡོད་མ་རེད་ད། དེ་དུས་སྐབས་ལ་དངོས་གནས་དྲང་ང་སྤྱི་འཐུས་ཡིན། ང་བོད་མི་མང་གི་སྤྱི་འཐུས་ཡིན་ས་རང་འཛིན་རེད་བ། བདག་འཛིན་ཟེར་གི་འདུག་ང་ཚོ་དཔེ་ཆ་བ་སྐད་བཤད་པ་བདག་འཛིན། ང་འཛིན་ལབ་དགོས་ར། སོ་སོ་དཔོན་པོ་ཡིན་ཟེར་ནས་ང་འཛིན་ཤུགས་ཆེན་པོ་ཞིག་གིས་ཡ་མི་མང་དཀྱིལ་ལ་བསྡད། ཨ་ནི་སྐད་ཆ་ཡག་ཐག་ཆོད་བཤད། དྲི་བ་དྲིས་ལན་ཡག་ཐག་ཆོད། ཨ་ནི་རྐུབ་ཏག་ཏག་ཟེར་ནས་ལོག་འགྲོ་ཡ་དེ་འགྲིག་གི་ཡོད་མ་རེད། དངོས་གནས་འགྲིག་གི་ཡོད་མ་རེད། འདི་ནོར་རེད། ང་རང་ཚོ་གི་མི་མང་གི་བདེ་སྡུག་ལྟ་མཁན་ཡིན་ན་མི་མང་མཉམ་དུ་མར་འཛུལ། རེད་པ། ཚོགས་འདུའི་སྒང་ལ་ཡིན་ན་ཚོགས་འདུ་རེད། ཁོ་སྒང་ལ་བསྡད་བྱས་སྐད་ཆ་བཤད་ཡ་རེད། བཀའ་སློབ་གནང་ཡ་རེད། དྲི་བ་དྲིས་ལན་གནང་ཡ་རེད། འདི་རེད། གཅིག་ཆགས་བསྡད་ཡོད་རེད། ད་དེ་དུས་སྒང་ལ་མི་ཁ་ཤས་ཅིག་ཁ་བདེ་པོ་ཁ་ཤས་ཅིག་ང་ཚོ་ལ་འདི་དཀའ་ངལ་འདུག་ང་ལ་འདི་དགོས་ཡོད་ཟེར་མཁན་ཡོད་རེད། འདི་ཚང་མ་ཐོ་བཅོམ་དགོས་རེད། དངོས་ཡོད་ཀྱི་གནས་ཚུལ་འདི་ག་རེ་ཟེར་ན་མི་མང་སྐྱོ་པོ་ཉམ་ཐག་དེ་ཚོ་དངོས་གནས་དོན་ལ་ཐོན་ཐུབ་ཀྱི་མ་རེད། ངས་ཧ་གོ་ཡོད། དེ་ཉམས་མྱོང་ཡོད། ཉམས་མྱོང་ཡོད། ངས་ཧ་གོ་གི་ཡོད། རེད་པ། ག་འདྲས་སེ་ཉམས་མྱོང་ཡོད་ཟེར་ན་ད་མི་ཚང་ཉམ་ཐག་དེ་ཚོ་གི་སྤུ་གུ་དེ་ཚོ་སློབ་སྦྱོང་ཡག་པོ་བྱས། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སློབ་སྦྱོང་ག་ལ་གང་འཚམ་ཞིག་ཡོད་པ་བྱས། ཡིན་ན་ཡ་སྦྱིན་པ་བཅག་མ་ཐུབ་པ་བྱས། ང་རང་ཚོ་འགྲོ་སྟངས་ཁོ་ར་འདི་འདྲས་ཞིག་འདུག་བ། ཁ་ཤས་ང་ཉར་མཁན་ཡིན། ང་དཔལ་འབྱོར་ཡོད། ཞེ་པོ་ཅིག་ཡོད། མོ་ཊ་ཡོད། ཁང་པ་ཡོད། ས་ཆ་ཡོད་ཟེར་ནས་ཉར་མཁན་ཟེར་ཏེ་མི་ཉམ་ཆུང་ལ་ཡ་མཐོང་ཆུང་དང་མགོ་ཡར་འཕར་མ་བཅུག་འདི་ཚོ་བྱེད་ཐུབ་ཀྱི་མ་རེད། འདི་ཚོ་སྐྱོ་པོ་སྐྱོ་པོ་རེད། ཉམ་ཐག་ཉམ་ཐག་རེད། ཁོང་ཚོ་སློབ་སྦྱོང་ཡོད་ན་ག་རེ་ཕན་ཐོགས་ཡ། ག་ཡེ་ཁོ་ཅིག་བྱེད་ཐུབ་ཀྱི་མ་རེད་ཟེར་ཡ་ཅིག་མ་ནེམ་ཤར་རེད་མ། འདི་འདྲའི་གི་སྤྱི་ཚོགས་ཅིག་ཡོད་རེད། རེད་བ། འདི་འདྲའི་སྤྱི་ཚོགས་ཡོད་དུས་ག་ལ་ད་མ་མི་མང་ག་ལ་མི་མང་གི་བདེ་སྡུག་སེལ་མཁན་ཡིན་ཟེར་གོ་རེད། མི་མང་གི་དཀའ་ངལ་སེལ་མཁན་ཡིན་ཟེར་གོ་རེད། མི་མང་གི་དཀའ་ངལ་སེལ་མཁན་དང་བདེ་སྡུག་སེལ་མཁན་ཅིག་ཡིན་ན་མི་མང་ཧ་གོ་བ་བྱེད་དགོས། མི་མང་འདི་ལ་དཀའ་ངལ་རེད། མི་ཚང་འདི་ལ་དཀའ་ངལ་འདི་འདུག་མི་ཚང་འདི་ཉམ་ཐག་རེད་ཟེར་ཧ་གོ་བ་བྱེད་དགོས། འདི་ཧ་གོ་བ་བྱས་མི་མང་གི་ཕར་འཛུལ་དགོས་རེད་ད། བཀའ་སློབ་ཡག་ཐག་ཆོད་སྔོན་དུ་ཞུས་པ་ནང་བཞིན་བཀའ་སློབ་ཡག་ཐག་ཆོད་གནང་། ཨ་ནི་དྲི་བ་དྲིས་ལན་ཡག་ཐག་ཆོད་དེ་ཨ་ནི་རྐུབ་ཏག་ཏག་ཟེར་ཨོ་ཁེ་ལབ་ནས་འགྲོ་ན་འདི་འགྲིག་གི་ཡོད་མ་རེད། བདག་འཛིན་ཆེ་དྲགས་པའི་དབང་གིས་རེད། ང་ཚོ་སྐད་ཆ་དྲང་པོ་བཤད་པ་ཡིན་ན་ད་གཏམ་དཔེ་ཞིག་ཡོད་རེད་བ། ཁ་ཚ་བདེ་བ་གསུང་གི་འདུག་སེང་གེ་གངས་ལ་གནས་ན་སེང་གེ་ཡིན། སེང་གེ་ཐང་ལ་འགྲོ་ན་ཨ་ནི་ཁ་ས་སྤང་ཁྱི་ཡིན་ལབ་ཡ་ཞིག་ར། སྤང་འཁྱམ་སྤང་ཁྱི་ཡིན་ལབ་ཡ་ཞིག་དེ་རེད་གསུངས་ན་འདི་དཔེ་དེ་བདག་འཛིན་ཅན་གྱི་གང་ཟག་གི་དཔེ་རེད་དེ། རེད་བ། བདག་འཛིན་ཅན་གྱི་གང་ཟག་གི་དཔེ་རེད། ང་འདྲ་པོ་ཅིག་ཡིན་ན་དངོས་གནས་དྲང་གནས་བཀའ་ཆོས་ཀྱི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་དང་དགེ་འདུན་པ་རྣམ་པ་དང་བཙུན་མ་རྣམ་པ་གིས་ང་ལ་རྒྱབ་སྐྱོར་བྱས་བྱས་ང་སྤྱི་འཐུས་སྐབས་18པ་ལ་སྐྱེས་པ་ཡིན་ན་ང་མི་མང་གི་བདེ་སྡུག་ལྟ་ཡར་ལས་འགན་དེ་ཨང་དང་པོ་ངས་འདི་བྱེད་ཀྱི་རེད། ང་འདི་རྐུབ་བཀྱག་སྒང་ལ་བསྡད་བྱས་བགྲོ་གླེང་བྱས་སྐད་ཆ་བཤད་ཨ་ནི་རྐུབ་ཏག་ཏག་ཟེར་འགྲོ་གི་མ་རེད། ངས་མི་མང་གི་བདེ་སྡུག་ལྟ་ཡར་ལ་མི་མང་དཀྱིལ་ལ་འཛུལ་གི་རེད། ང་རང་ཀུན་སློང་ག་རེ་ཡོད་ལ་ད། ང་དཀོན་མཆོག་ན་གེ་སོ་ང་རང་སྤོབས་པ་ཅི་ཡང་མེད། ག་སྤོབས་པ་གང་ཅན་བྱེད་དགོས་རེད། ཉི་མ་གཅིག་ཐལ་ལ་ཆགས་འགྲོ་ཡ་རེད། ད་ཚེ་རིང་པོ་བསྡད་པ་ཡིན་ན་ཉི་མ་གཅིག་སྐྱག་པ་སྦྱིན་པ་ཡིན་ན་བཏང་མ་ཐུབ་མཁན་ཞིག་འདི་འདྲ་ཞིག་ལྷག་པ་ཡིན་ན་ག་རེ་སྤོབས་པ་བྱེད་ཡ་རེད་ད། ཉི་མ་གཅིག་ཐལ་ལའི་ངོ་བོ་འགྱུར་བ་རེད། ང་ཚོ་ཚང་མ་ག་རེ་སྤོབས་པ་བྱེད་ཡ་རེད། བསྡད་པའི་རིང་ག་དེ་ལ་བསམ་པ་རྣམ་དག་ལྷག་བསམ་རྣམ་དག་ཅིག་བྱས་པ་ཡིན་ན་ཤི་དུས་དེ་ཁེལ་ཡ་རེད་བ། འདི་འདྲ་ཞིག་བསམ་བློ་བཏང་མཁན་ཞིག་གང་ཟག་ཅིག་ཡིན་རེད་བ། འདི་ཡིན་དུས་ག་ལ་ང་ཀརྨ་བསྟན་པ་དབང་ཕྱུག་གང་ལ་བསྡད་ན་ཀརྨ་བསྟན་པ་དབང་ཕྱུག་ཡིན། མ་གི་ཐང་སྟེང་ལ་བབས་ན་ཀརྨ་བསྟན་པ་དབང་ཕྱུག་རང་ཡིན། སེང་གེ་དང་ཁྱི་གི་ཁྱད་པར་ང་ལ་སྤུ་ཙམ་ཞིག་མེད། རེད་བ། ང་བསམ་བློ་དེ་འདྲ་ཞིག་བཏང་མཁན་ཞིག་གལ་སྲིད་ང་སྔོན་དུ་ཞུས་པ་ནང་བཞིན་དེ་འདྲ་ཞིག་སྐྱབས་འཇུག་ཞིག་གནང་པ་ཡིན་ན་ང་སྐབས་18པ་ལ་སླེབས་པ་ཡིན་ན་ངས་དངོས་གནས་དྲང་གནས་མི་མང་གི་བདེ་སྡུག་བཏང་གི་རེད། ང་སྤྱི་འཐུས་ཡིན། མི་མང་གི་དཔོན་པོ་དཔོན་པོ་མ་རེད་ད། ང་ཚོ་འགོ་སྲིད་སྐྱོང་ནས་གཙོས་པའི་བཀའ་བློན་རྣམ་པ་དང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གཙོས་པའི་སྤྱི་འཐུས་45ཚང་མ་ལོ་མི་མང་གི་གཡོག་པོ་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་གྱི་ཡོད་པས། མི་མང་རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་གྱི་ཡོད་པས། ད་ང་འདྲ་བོ་བྱས་ན་ད་བཀའ་བརྒྱུད་སྔོན་དུ་ཞུས་སོང་། ང་བཀའ་བརྒྱུད་ཀྱི་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་སླེབས་བསྡད་མཁན་ཞིག་རེད། བཀའ་བརྒྱུད་པའི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་ཀྱིས་ང་ལ་ཡ་དངོས་གནས་དྲང་གནས་དགོངས་པ་རྒྱ་ཆེན་པོ་བཞེས་ཀྱི་ད་ལན་ཁོང་ལ་དུས་སྐབས་ཅིག་སྤྲད་དགོས་འདུག་ཟེར་དགོངས་པ་བཞེས་ཀྱི་ང་ལ་དུས་སྐབས་ཅིག་གནང་པ་ཡིན་ན་སྐབས་18པའི་སྤྱི་འཐུས་སླེབས་པ་ཡིན་ན་ང་དཔོན་པོ་ཡིན་ཟེར་སྤོབས་པ་མཐོ་པོ་བྱས་ང་བསྡད་ས་མ་རེད། བཀའ་བརྒྱུད་ཀྱི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་ཀྱིས་དང་དགེ་འདུན་པ་རྣམས་བཙུན་མ་རྣམས་ཀྱིས་ང་འོས་བླུགས་ཀྱི་སྐབས་18པའི་ལ་སྐྱེལ་དགོས་ཡ་དེ་ རྒྱུ་མཚན་དེ་དགོངས་པ་དེ་ཁོ་ང་ཚོ་གི་སྐུ་ཚབ་རེད་ཟེར་ནས་བཏང་དགོས་རེད་བ། བཀའ་བརྒྱུད་པའི་སྐུ་ཚབ་ཅིག་གི་ངོས་ནས་བཏང་དགོས་རེད་བ། རེད་བ། མགྲིན་ཚབ་པ་ཟེར་གི་འདུག་སྐུ་ཚབ། སྤྱི་འཐུས་ཤིག་ཡིན་པ་བཏང་གི་འདུག་བ། ཁོང་རྣམ་པ་ཚོས་བཏང་དུས་སྐབས་ལ་དགོངས་པ་ཡག་པོ་བཞེས་ཀྱི་ཡོད་འདུག་ངས་དངོས་གནས་དྲང་གནས་བོད་སྤྱི་པ་ལ་ཕན་ཐོགས་ཡ་དང་། རྒྱལ་བ་རིན་པོ་ཆེ་གི་བཀའ་ལ་གཞི་བཞག་ནས་ལས་དོན་བྱེད་མཁན་དང་མི་མང་མཉམ་ཞུགས་ལ་ལྟ་རྟོག་བྱེད་མཁན་དེ་འདྲས་ཅིག་ཡོང་། དེ་འདྲས་ཅིག་རེ་བ་ཅིག་བརྒྱབ་ནས་ང་སྐབས་19་པའི་ལ་སྤྱི་འཐུས་ལ་བསྐོས་པ་ཡིན་ན། རེ་བ་འདི་འདྲས་ཅིག་བསྐྱོན་པ་དེ་ང་ཡར་སླེབས་དུས་སྐབས་ལ་ངས་སྤྱོད་པ་ལོ་ལས་ཀ་བྱས་པ་ཡིན་ན། མི་མང་དཀྱིལ་ལ་འགྲོ། ལོ་གཅིག་ལ་ཐེངས་གཉིས་ཡིན་ན་གསུམ་ཡིན་གཅིག་འགྲོ་གི་རེད་བ། ད་གཞུང་འབྲེལ་ཕྱོགས་ཕྱོགས་ཡིན་ཞིག་ལབ་ཀྱི་འདུག་བ། རེད་བ། ཁ་ཤས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ཀྱི་རེད། ཁ་ཤས་ཁ་ས་རྒྱ་གར་བལ་ཡུལ་ལ་ཕེབས་ཀྱི་རེད། རེད་བ། ང་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་ཡ་ང་འདོད་པ་ཡང་མེད། རེད་བ། འགྲོ་གི་མེད། ང་སྐད་ཆ་དྲང་པོ་དྲང་བཞག་ཡིན། ད་གལ་སྲིད་ང་ཡར་སླེབས་པ་ཡིན་ན་ང་རང་གིས་ག་རེ་ཤེས་རྟོགས་ཡོད་པ། ང་རང་གིས་ག་རེ་སློབ་སྦྱོང་ཡོད་པ་དེ་རྒྱ་གར་ནང་རེད། བལ་ཡུལ་ནང་རེད། ང་རང་ག་རེ་བྱེད་ཐུབ་པ་དེ། ང་རང་སྐད་ག་རེ་ཤེས་པ་དེ་ངས་བེད་སྤྱོད་གཏང་གི་རེད། མི་མང་དང་ཁ་ཚ་གྲོས་ཚོགས་བར་ལ་ངས་མཐུན་ལམ་དེ་ཟབ་ཏུ་བཏང་ཡ་དེ་འདི་ལམ་ཁ་ཡག་ཤོས་འདི་རེད། མི་མང་དཀྱིལ་ལ་ཕར་འཛུལ། ཨ་ནི། མི་མང་བར་ཕར་འཛུལ། མི་མང་གི་དཀའ་ངལ་ངས་སྔོན་དུ་ཞུས་སོང་། མི་མང་གི་དཀའ་ངལ་ཧ་གོ་ཡ་ལ། མི་མང་གི་ཉམ་ཐག་མི་མང་གི་དཀའ་ངལ་ཧ་གོ་ཡ་ལ། རྒན་གོག་འདི་ཚོ་ལ་དཀའ་ངལ་ཧ་གོ་ཡ་ཆེད་དུ་ཕར་འཛུལ་ནས་མ་གཏོགས་ཧ་གོ་གི་མ་རེད་བ། ཡ་གི་གྲལ་མགོ་ལ་ཡར་བསྡད། བཀའ་སློབ་ཡག་ཐག་ཆོད་སྤྲད། ཨ་ནི་ཁ་བདེ་པོ་ཁ་ཤས་ཅིག་ངས་ཞུས་སོང་། ཨ་ནི་ང་ཚོ་ལ་འདི་དགོས་འདུག་འདི་དགོས་འདུག་ལ་འདི་ཐོ་རྒྱབ། འདི་ཡར་སྐྱེལ། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་འགྲམ་དེ་ཡིན་ན་རེད། ད་སྤྱི་འཐུས་གྲོས་ཚོགས་ཚོགས་དུས་སྒང་ལ་ཡིན་ན་གསལ་བཤད་བྱས་ཡ་ཡིན་ན་རེད། བཀའ་ཤག་ལ་ཞུ་ཡ་འདི་བྱས། ཕིལ་སྒང་ལ་མར་ཕིལ་ལ་མར་ཐོན་བྱས། འཛུལ་བྱས་ཕར་མི་མང་དཀྱིལ་ལ་ཕར་འཛུལ་བྱས་དངོས་ཞིབ་བྱས་བྱས་ཞིབ་འཇུག་བྱས་བྱས། ཡ་འདི་ཉམ་ཐག་ལྷག་འདུག་དང་མི་འདུག་འུ་ཅོ་ང་འདྲ་པོ་བྱས་ན་ངས་འགྲོ་གི་རེད། དངོས་གནས་འགྲོ་གི་རེད་ད། ང་ཚོ་ག་དུས་ནས་ཁ་མིག་ཡར་ལྟ་ཟེར་གི་འདུག་བ། ད་ལྟ་སྐབས་སུ་བབས་པའི་སྐབས་16་གི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་གནང་གི་འདུག་བ། གཞིས་ཆགས་ཁུག་ཁུག་ཁུག་ལ་ཕེབས་བྱས་རེ་རེ་གཉིས་རེ་རྒན་གོག་རེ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 ་རྩ་ལ་སྐད་ཆ་དྲིས་ཀྱི་འདུག་བ། རེད་བ། ད་ཁ་ལག་ར་ཅིག་ག་འདྲས་བཟོ་དགོས་ན་འདི་འདྲ་ཧ་ཡང་བཏགས་པ་ད་ང་མཐོང་མ་མྱོང་མཇལ་མ་མྱོང་རེད་བ། ཨ་ནི་ངེད་ཚང་ནང་ད་ག་ས་འབྲས་དང་ཨ་ཊ་དེ་ཚོ་ཡག་ལོས་འདུག་དཱལ་དེ་ཚོ་ཡག་ལོས་འདུག་དེ་འདྲས་ད་དཔྱད་ཞིབ་བྱས་པ་མཐོང་མ་མྱོང་། དངོས་གནས་དྲང་གནས་འདི་འདྲའི་གནང་དགོས་དེ་གལ་ཆེན་པོ་རེད། ང་ཚོ་ཁ་མིག་ཡར་ལྟ་འདུག་བ། བྱས་འདུག་བ། དངོས་གནས་དྲང་གནས་ཡིན་ད། ང་ག་དུས་ནས་སྐད་ཧམ་པ་བཤད་ཀྱི་མ་རེད། ཧམ་པ་བཤད་ནས་ག་བྱེད་འོ། ངས་ལབ་སོང་བ། སྤོབས་པ་བྱས་ནས་ག་བྱེད་འོ། ཧམ་པ་བཤད་ནས་ག་བྱེད་འོ། སྤོབས་པ་བྱས་ཧམ་པ་བྱས་སོང་ན་ཤི་དུས་སྒང་ལ་འདི་སོ་སོ་འཁྱེར་ཡ་རེད་ཉེས་དམིགས་འདི། ཉི་མ་གཅིག་ཐལ་ལ་ངོ་བོ་འཇུ་ཡ་རེད། ང་ཚོ་འདི་རྫིག་པོ་ཞིག་འདུག་བ་སོ། ང་འདྲ་བོ་ཟེར་ན་གཟུགས་པོ་དེ་རིང་པོ་ཡོད་རེད། མི་དེ་ཚོ་སྐར་མ་གཟུགས་པོ་ཡག་པོ་འདུག་ལབ་ཀྱི་རེད་དེ། ཧ་ལས་ཡ་ག་རེད། ཐལ་ལ་ངོ་བོ་འཇུ་ཡ་རེད། ནམ་ཞིག་ཐལ་ལ་ངོ་བོ་འཇུ་ཡ་རེད། ད་ང་ཚོ་ཚང་མ་དེ་ག་རང་རེད། བསྡད་པའི་རིང་ག་ཚོད་ལ་བསམ་པ་རྣམ་དག་ལྷག་བསམ་རྣམ་དག་བྱེད་དང་། དེ་ཡིན་དུས་སྐབས་འདི་འདྲས་ཅིག་བྱས་པ་ཡིན་ན་མི་མང་དང་གྲོས་ཚོགས་བར་ལ་མཐུན་འབྲེལ་ཡག་ག་ཡོང་གི་རེད། ཡིད་ཆེས་ཡང་གསར་དུ་བརྟན་གྱི་རེད། ཡིད་ཆེས་སླེབས་ཡག་གི། ཨོ་ད་ལན་སྤྱི་འཐུས་དེ་ཚོ་དངོས་གནས་དྲང་གནས་ཧ་ལས་པ་ལས་ཀ་བྱེད་ཀྱི་འདུག་ཨ། དངོས་གནས་མི་མང་གི་བདེ་སྡུག་ལྟ་གི་འདུག་ཨ་ཟེར། ད་འདི་དངོས་གནས་སྐད་ཆ་དྲང་པོ་བཤད་པ་ཡིན་ན་བཀའ་ཤག་དང་མི་མང་བར་ལ་ཐུར་མ་འདྲ་བོ་ཅིག་ཆགས་ཀྱི་རེད། ལག་པ་དང་ཁ་བར་ལ་ཐུར་མ་ཡོད་ཨ། ཁ་ལག་བླུག་ཡ་འདི་འདྲ་བོ་ཆགས་ཀྱི་རེད། ཡག་པོ་ཅིག་བྱས་པ་ཡིན་ན། གུས་པ་ང་རང་ལ་དེ་འདྲ་ཞིག་དུས་སྐབས་བྱུང་བ་ཡིན་ན་ང་རང་བསམ་བློ་ང་རང་རེད། ང་རང་དམ་བཅའ་ང་རང་རེད། ང་རང་གི་ལས་འགན་ང་རང་རེད། ངས་བྱེད་ཀྱི་རེད། རེད་བ། དངོས་གནས་དྲང་གནས་དེ་འདྲ་གི་ཉམ་ཐག་ད་ཡོད་ན་མེད་ན་ཅི་ཞིག་ད་ངས་ཧ་མ་གོ། ཡིན་ན་གལ་སྲིད་ཡོད་པའི་དབང་བཏང་པ་ཡིན་ན་ང་རང་ལ་དེ་འདྲ་ཤེས་རྟོགས་བྱུང་བ་ཡིན་ན། སྤྱི་འཐུས་ད་ང་རང་སྤྱི་འཐུས་ད་ག་ས། ད་སྐོར་སྐྱོད་འགྲོ་བའི་ཨ་ནི་ག་ས་འདི་ལ་ལས་འཆར་ཟེར་གི་རེད། ལས་རིམ་ཅིག་ད་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ལ་ཕུལ་དགོས་རེད་པ། ཕུལ་དུས་ག་ལ་ད་ཕུལ་ཚར་བའི་རྗེས་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་པ་ཚོགས་པ་བར་དུ་སྒུག་བསྡད་པ་ཡིན་ན་འདི་མི་རུང་བ་རེད། ཐད་ཀར་ག་བ་ལ་འབྲེལ་བ་འདུག་ནང་ཤེས་འཕྲོད་གསུམ། ཤེས་རིག་ནང་སྲིད་འཕྲོད་བསྟེན་ག་བ་ལ་འབྲེལ་བ་འདུག་ད་འདིའི་སྐོར་ལ་ཡ། ཤེས་རིག་བཀའ་བློན་ཐད་ཀར་བཅར་དགོས་འདུག་བས། དྲུང་ཆེ་ཐད་ཀར་བཅར་དགོས་འདུག་བས། ནང་སྲིད་བཀའ་བློན་ཐད་ཀར་བཅར་དགོས་འདུག་བས། དྲུང་ཆེ་ཐད་ཀར་བཅར་དགོས་འདུག་བས། འཕྲོད་བསྟེན་གྱི་བཀའ་བློན་ཐད་ཀར་བཅར་དགོས་འདུག་བས། དྲུང་ཆེ་ཐད་ཀར་བཅར་དགོས་འདུག་བས། ཐད་ཀར་བཅར་ནས། ད་འདི་འདྲ་རེད་ཤག་ཉམ་ཐག་འདི་འདྲ་རེད་ཤག་འདི་ཛ་དྲག་གི་གནས་སྟངས་ཡིན། སྐུ་མཁྱེན། འདི་ལ་ཡ་གཟིགས་ཞིབ་གནང་རོགས་བྱེད། དཔྱད་པ་གནང་རོགས་བྱེད། འདི་ལ་ཕན་ཐོགས་པ་ཞིག་ལས་དོན་གནང་རོགས་བྱེད། ད་ལན་ང་ཕྱོགས་བསྐྱོད་འགྲོ་བའི་སྐབས་ལ་འདི་འདྲ་ཞིག་དངོས་ཡོད་གནས་ཚུལ་འདུག་ཉམ་ཐག་འདི་འདྲ་ཞིག་འདུག་སྐྱོ་པོ་འདི་འདྲ་ཞིག་འདུག་སྙིང་རྗེ་སྤུ་གུ་ལ་སློབ་སྦྱོང་ཡག་པོ་འདུག་དེ་ཡིན་ན་ཡང་ཁོ་རང་ལ་གོ་སྐབས་རག་མི་འདུག་ ད་དེ་འདྲའི་ཅིག་སྐོར་ནས་ཐད་ཀར་ཛ་དྲག་འདི་ཚོ་པུ་ར་ཛ་དྲག་རེད་བ། ང་ཚོ་ཛ་དྲག་ཟེར་ན་ག་འདྲ་ཞིག་དགོས་རེད། ཁ་ཐུག་མགོ་ལ་མེ་མདའ་བཞག་མཁན་ཞིག་དགོས་རེད། མ་རེད་བ། འདི་གནས་ཚུལ་པུ་ར་ཛ་དྲག་རེད་བ། སྤྱི་འཐུས་གྲོས་ཚོགས་ཚོགས་གཙོ་པ་ལ་ག་རེ་སྒུག་ཡ་རེད། ཐད་ཀར་སྲིད་སྐྱོང་ལ་བཀྱག་དགོས་ཟེར་ན་བཀྱག་ཡ་རེད། སོ་སོ་དོན་དག་མ་རེད་བ། མི་མང་གི་དོན་དག་རེད་བ། རྒྱུ་མཚན་ཡོད་རེད་བ། ང་རང་ཚོ་འགོ་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་དང་ཚོགས་གཙོ་ཚོགས་གཞོན་གཙོས་པའི་སྤྱི་འཐུས་45ཚང་མ་ལ་མི་མང་གི་དཀའ་ངལ་སེལ་ཡ་རེད་མ་གཏོགས། མི་མང་གི་ཆེད་དུ་ལས་ཀ་བྱེད་མཁན་རེད་མ་གཏོགས། ང་སེང་གེ་ཡིན་ཟེར་ནས་གང་ལ་བསྡད་བསྡད་ཡ་རེད་མ་རེད་བ། འདི་ནོར་རེད་བ། རེད་བ། ང་སེང་གེ་ཡིན་ཟེར་གང་ལ་བསྡད། ང་ཐང་ལ་བབས་ན་ང་སྤང་སྐྱིད་ཆགས་ཀྱི་རེད་ཟེར་ནས་བདག་འཛིན་ཤུགས་ཆེན་པོ་ཅིག་གིས་ཡ་གི་སྒང་ལ་བསྡད་པ་ན་ནོར་བ་རེད་བ། དེ་བསམ་སྟངས་དང་ནོར་བ་རེད་བ། རེད་བ། དེ་རྣམ་པ་ཚོ་གི་དགོངས་པ་བཞེས་དགོས་ཡ་དེ། ང་རང་ད་དངོས་གནས་དྲང་གནས་སྔོན་དུ་ཞུས་པ་ནང་བཞིན་རེད། སྐབས་19པའི་སྤྱི་འཐུས་ལ་འདི་འདྲ་སླེབས་པ་ན་ང་རང་གི་དམ་བཅའ་རེད། ངའི་ལས་དོན་རེད། རེད་བ། ང་ཕྱོགས་ཕྱོགས་སྤྱི་འཐུས་དང་དེ་བ་འགྲོ་ཁེལ་སོང་ན། རྒྱ་སྐད་དུ་མ་ཟད་अपना ड्यूटी རེད། अपना ड्यूटी अपना ईमानदार निभाएगा ཟེར་འདི་རེད། སོ་སོའི་ལས་འགན་རེད། སོ་སོའི་ལས་འགན་དེ་དྲང་པོ་དྲང་བཞག་བྱས་ནས་བྱེད་དགོས་རེད། བྱེད་དགོས་རེད། བྱེད་ཀྱི་ཡིན་ཟེར་ཡ་ཞིག་རེད། ང་རང་ངོས་ནས་སེམས་པ་ནང་དམ་བཅའ་འདི་འདྲས་ཞིག་ཡོད་རེད། རེད་བ། ཡིན་ན་སླེབས་མ་སླེབས་ཧ་གོ་མ་རེད་བ། དེ་རིང་གལ་སྲིད་ང་ལ་སྤྱི་འཐུས་སྐབས་19པའི་སྤྱི་འཐུས་ནང་སླེབས་པ་ཡིན་ན་ང་ལ་མིང་ཅིག་ཡོད་ར། མིང་སྐམ་པོ་ཅིག་སྤྱི་འཐུས་ལ་ཡིན་ཅིག་ངའི་སྐད་ཆ་དེ་ཏོག་ཙམ་ཅིག་ད་མཐོང་བརྩི་གི་རེད་བ། བེ་ལུ། དེ་བརྩི་གི་རེད་བ་ཡ། དང་པོ་ལ་ད་ཨོ་སྤྱི་འཐུས་སླེབས་སོང་། ཨ་ཁོ་གིས་དེ་འདྲས་དེ་འདྲས་བྱེད་ཀྱི་འདུག་དཔྱད་ཤོད་བྱེད་ཀྱི་འདུག་དོ་སྣང་བྱེད་ཀྱི་འདུག་བ། ལས་བྱེད་པ་དེ་ཚོ་ཡིན་ན་ཏོག་ཙམ་དོ་སྣང་གནང་གི་འདུག་བ། མི་མང་ཡིན་ན་དོ་སྣང་གནང་གི་འདུག་ཨོ། འདི་ཡང་ཁ་རི་ཁ་ཐུག་ལས་ཀ་བྱེད་མཁན་ཅིག་རེད་ཤག་ཁོང་དངོས་གནས་དེ་འདྲས་བྱེད་མཁན་ཅིག་རེད་ཤག་ཟེར་ཏེ། ཨེ་ངས་སྐད་ཆ་བཤད་པ་ཡིན་ན་ང་ཀརྨ་བསྟན་པ་དབང་ཕྱུག་གི་མིང་སྒང་ལ་ཡ་སྤྱི་འཐུས་ཤིག་སླེབས་ཀྱི་འདུག་བ། སྤྱི་འཐུས་མིང་སྐམ་པོ་དེ་གི་ཏོག་ཙམ་ཅིག་ངའི་ཀྲོག་དེ་ལ་སྐད་ཆ་དེ་ལ་ཏོག་ཙམ་མཐོང་བཞག་གི་འདུག་བ། དེ་ཡིན་དུས་ག་ལ་ང་རང་གི་བསམ་བློ་དེ་འདྲས་ཞིག་ཡིན་རེད་བ། བསམ་བློ་བཏང་སྟངས་དེ་ཀུན་སློང་འཁྱེར་སྟངས་དེ་འདྲས་ཞིག་ང་དེ་ཡིན་ད། ངས་སྔོན་དུ་ཞུས་སོང་བ། སེང་གེ་གངས་ལ་བསྡད་ན་སེང་གེ། ཐང་ལ་བབས་ན་སྤང་སྐྱིད་ལ་ཡིན་ཞེས་སོ། ང་མེད་ད། ང་ཀརྨ་བསྟན་པ་དབང་ཕྱུག་གངས་ལ་བསྡད་ན་ཀརྨ་བསྟན་པ་དབང་ཕྱུག་རང་ཡིན། ཐང་ལ་བབས་ན་ཡང་ཀརྨ་བསྟན་པ་དབང་ཕྱུག་རང་ཡིན། ང་སེང་གེ་དང་སྤང་སྐྱིད་ཅེས་ཁྱད་པར་མེད་ད། གཙོ་བོ་ང་རང་ཚོ་ཀུན་སློང་རེད། རེད་བ། བསམ་པ་རྣམ་དག་ཀུན་སློང་འཁྱེར་སོང་དེ་འདྲ་ཡོང་མ། འདི་བསམ་བློ་བཏང་མཁན་དེ་མང་ཆེ་བདག་འཛིན་ཤས་ཆེ་དྲགས་པ་རེད། ད་སྤྱི་འཐུས་གྲོས་ཚོགས་འདི་ནང་ལ་མང་པོ་ཞིག་ཡོང་གི་འདུག་ཨ། ཉི་མ་ང་ཚོ་སྤྱི་འཐུས་ཀྱི་མཐོང་བརླག་གི་རེད། དབང་ཆ་བརླག་གི་རེད་ཟེར་ཡ་ཞིག་མི་འདུག་བས། དངོས་གནས་བསམ་པ་རྣམ་དག་ལས་ཀ་བྱེད་མཁན་ལ་ཡ་ནི་སེང་གེ་དང་སྤང་སྐྱིད་འདྲ་པོ་ཅིག་དཔེ་བཞག་གི་རེད། ད་དངོས་གནས་འདི་ནོར་བ་རེད། བརྒྱ་ཆ་100ནོར་ཡ། སུ་མཉམ་དུ་འགྲན་བསྡུར་བྱེད་ཀྱི་ནི་བྱེད། ད་རྣམ་པ་ཚོ་གི་འདི་ནས་ཁ་རོ་ཏོག་ཙམ་ཕེབས་ཤག་ཡི་གེ་བྲིས་དང་བྲིས་པ་དེ་ལ་ངས་ལན་རྒྱག་འདི་བརྒྱ་ཆ་100ནོར་ཡོད། བསམ་བློ་ཁ་དང་། བདག་འཛིན་ཤུགས་ཆེ་དྲགས་རེད། བདག་འཛིན་ཟེར་ན་ང་ཚོ་དཔེ་ཆ་བ་སྐད་ཆ་རེད་བ། ང་འཛིན་ང་འཛིན་ཟེར་ཏེ་ང་ང་ཟེར་ཞིག་འདུག་བ། ང་འཛིན་ཤུགས་ཆེན་པོ་ཞིག་དང་ང་བདེན་པ་ཡིན། ང་རེད། ངའི་ཁ་ཅིག་རེད། འདི་ངའི་ཁ་ཅིག་རེད། ང་བདེན་པ་ཡིན་ཟེར་ང་འཛིན་ཤུགས་ཆེན་པོ་ཞིག་འདུག་བ། འདི་རེད། འདི་བྱུང་འདི་གི་རྐྱེན་གྱི་དབང་གིས་འོ་འདི་བསམ་བློ་དེ་འཁོར་དགོས། སེང་གེ་གངས་ལ་བསྡད་ན་སེང་གེ་ཡིན། ཐང་ལ་བབས་ན་སྤང་ཁྱི་ཡིན་ལབ་ཡ་དེ། ངས་སྔོན་དུ་ཞུས་སོང་། ད་ཏོག་ཙམ་མང་དྲགས་འདུག་ང་ཀརྨ་བསྟན་པ་དབང་ཕྱུག་གངས་ལ་བསྡད་ན་ཀརྨ་བསྟན་པ་དབང་ཕྱུག་ཐང་ལ་བབས་ན་ཀརྨ་བསྟན་པ་དབང་ཕྱུག་སེང་གེ་དང་སྤང་ཁྱི་ཡི་ཁྱད་པར་ཁོ་རང་མེད། རེད་བ། འདི་འདྲས་ཞིག་ཀུན་སློང་ཡིན། ད་འདི་ནས་མཐའ་མ་འདི་ལ་ག་རེ་ཞུ་ཡ་ཡིན་ཟེར་ན། ད་ད་རིང་ད་འོས་བསྡུ་ཆེན་པོ་གི་ཉེ་འགྲམ་དུ་སླེབས་ཚར་བ་རེད། ད་ང་རང་གི་གཙོ་བོ་ད་གུས་པ་ང་རང་འདྲ་པོ་ཅིག་སྔོན་དུ་ཞུས་པ་ནང་བཞིན་ན་ང་བཀའ་བཅུ་པའི་ག་ས་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་ནང་སླེབས་བསྡད་རྒྱུ་ཨ་ནི་མི་ཅིག་ཡིན། གང་ཟག་ཅིག་ཡིན་རེད་བ། ད་ང་སྐྱབས་འཇུག་ཞུ་ས་དེ་ཨ་ནི་བཀའ་བཅུ་པའི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་དང་འཕགས་པའི་དགེ་འདུན་པ་རྣམ་པ་དང་ཨ་ནི་བཙུན་མ་རྣམ་པ་ཚོ་ལ་སྐྱབས་འཇུག་ཞུ་ཡ་རེད། ད་ལན་སྐབས་19པའི་སྤྱི་འཐུས་དེ་ལ་ཡང་ང་ལ་ཡང་སྐྱབས་འཇུག་གནང་རོགས་གནང་། དུས་སྐབས་ཅིག་གནང་རོགས་གནང་ཞུ་ཡ་ཡིན། གལ་སྲིད་དེ་འདྲས་ཀྱི་དུས་སྐབས་གནང་བྱས་ང་སྐབས་19པའི་སྤྱི་འཐུས་དང་སླེབས་པ་ཡིན་ན། ཨ་ནི་ངས་རྣམ་པ་ཚོ་གི་ད་ཀརྨ་པ་སྐུ་ཕྲེང་རིམ་བྱོན་དང་ད་ཀརྨ་པ་བཀའ་བརྒྱུད་ཀྱི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་དང་ཨ་ནི་འཕགས་པའི་དགེ་འདུན་གྱི་སྡེ་དང་གྲྭ་པ་རྣམ་པ་དང་བཙུན་མ་རྣམ་པ་ཚོ་ལ་ཡ་ཐུགས་ཕམ་ཡོང་ཡ་དང་རྣམ་པ་ཚོ་གི་མཚན་ཤས་ཡོང་ཡ་དང་རྣམ་པ་ཚོ་གི་ཞབས་འཐེན་ཡ་དང་འདི་འདྲས་ཀྱི་ལས་ཀ་དེ་ངས་བྱེད་ཀྱི་མ་རེད། ད་ངས་སྔོན་དུ་ཞུས་ཙང་ང་ཡ་སྤྲོ་ཏོག་ཙམ་ཐུང་ཐུང་རེད་བ། དེ་སྤྲོ་གི་དབང་གིས་སྐད་ཞེ་དྲག་ཏོག་ཙམ་ཏོག་ཙམ་ནོར་གི་རེད། དེ་ཡིན་ན་སྤྱིར་བཏང་ནས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡོང་ཡ་དང་ཨ་ནི་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཆེན་པོ་མཆོག་ཐུགས་ཕམ་ཡོང་ཡ་དང་ཨ་ནི་ད་ཀརྨ་པའི་གི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་དང་བཙུན་མ་རྣམ་པ་གྲྭ་པ་རྣམ་པ་ཚང་མ་ལ་ཐུགས་ཕམ་ཡོང་ཡ་གི་ལས་ཀ་དེ་ངས་བྱེད་ཀྱི་མ་རེད། རེད་བ། སངས་རྒྱས་ཀྱི་བསྟན་པ་ལ་གནོད་ཡ། བོད་མི་རིགས་ལ་བོད་ང་རང་ཚོ་བོད་ཆོལ་ཁ་གསུམ་ད་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཅིག་ཡོད་རེད་བ། འདི་ཚོ་ལ་ཡ་ངས་གནོད་ཡ་རེད་བ། ད་དེ་འདྲས་ཀྱི་ལས་ཀ་དེ་ངས་ཡོང་གི་མ་རེད། འདི་ང་རང་གི་སེམས་པ་ནས་དམ་བཅའ་ཞིག་རེད། དམ་བཅའ་བརྟན་པོ་ཅིག་ཡིན་རེད་བ། དམ་བཅའ་བརྟན་པོ་ཅིག་ཡིན། དེ་འདྲས་ཅིག་ཞུ་ཡ་ཡིན། དེ་ཡིན་དུས་ག་ད་རྣམ་པ་ཚོ་ང་ལ་རྒྱབ་སྐྱོར། ད་འདི་ག་ས་དྲི་བ་མཐའ་མ་དེ་ག་རེ་འདུག་ཟེར་ན། ཁྱོད་རང་ལ་ཨ་ནི་བཀའ་བརྒྱུད་སྤྱི་འཐུས་གང་སྤྱི་འཐུས་ཀྱི་འོས་གང་ཅིག་བླུག་དགོས་རེད་ཟེར་ཞིག་འདུག་ད་སྤྱི་འཐུས་གང་ཅིག་བླུག་དགོས་རེད་ཟེར་ན་ད་རྣམ་པ་ཚོ་དགོངས་པ་བཞེས་ཡ་རེད། ང་ནི་དྲང་པོ་བཤད་ཡ་རེད་བ། སྤྱིར་བཏང་ནས་ང་བཀའ་བརྒྱུད་པ་མཉམ་དུ་འབྲེལ་བ་ཡོད་རེད། ང་ཆུང་དུས་ནས་ལོ་7་ནས་ཨ་ནི་གདན་ས་ཆེན་པོ་ད་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་ཆེན་པོ་མཆོག་གིས་ཕྱག་བཏབ་བྱ་རྒྱུ། འབྲས་མ་ལྗོངས་ཀྱི་རྒྱལ་ས་ཕ་ཕྱོགས་ངོས་རི་ཕ་ཕྱོགས་ངོས་ལ་ཡོད་རེད། གདན་ས་ཆེན་པོ་རུམ་བཏེག་དགོན་པ་ལ་ང་འཛུལ་ཞུགས་བྱས་པ་རེད། དངོས་གནས་ད་ཀ་ཁ་ང་བྲིས་ཀློག་ནས་བྱས་ནས་ཕ་ནས་སྦྱངས་པ་རེད། དངོས་གནས་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་ཆེན་པོ་མཆོག་གི་བྱམས་སྐྱོང་གི་འོག་ལ་ང་ལ་ཐུགས་མཉེས་པོ་གནང་གི་རེད། ང་ནི་ཁོ་ད་ཡིད་ཆེས་ཀྱི་མི་འདུག་ད་གྲྭ་པ་རྒན་པ་ལྷག་ཡོད་རེད་ཕ་གི་ན། བཀའ་འདྲི་ཞིག་ཞུས་དང་། རེད་བ། ད་ད་ལྟ་གཅིག་ཡིན་འདུག་འདུག་གཉིས་ཡིན་འདུག་འདུག་གསུམ་ཡིན་འདུག་འདུག་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་ཆེན་པོ་མཇལ་ཡོད་རེད་པས། ཁོང་གི་དགོངས་པ་ག་རེ་རྟོགས་ཡོད་རེད་པས། ད་ད་ལྟ་སྐབས་སུ་བབས་པའི་སྐབས་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཆེན་པོ་མཆོག་འཛམ་བུ་གླིང་འདི་ན་བཞུགས་ཡོད་རེད་བ། མི་ཡུལ་འདི་ན་ཕེབས་ཡོད་རེད་བ། ཁོང་གི་དགོངས་པ་ག་རེ་རེད་འདུག་ཁོང་གི་བཀའ་སློབ་མང་པོ་ཅིག་ཕེབས་སོང་བ། ད་མཐའ་མ་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁོང་ངས་ནི་ཁ་ནང་ན་ཐོག་ཏུ་བཤད་པ་ཡིན། ཨ་ནི་གསན་གསན་གནང་མཁན་དེ་ཚོ་གསན་མ་གསན་ན་བྱས་མི་འདུག་གསུང་ཡ་དེ་འདི་འདྲས་ཅིག་གསུངས་གནང་ཡོད་པ་རེད། རེད་བ། ཁོང་གི་དགོངས་པ་ག་རེ། དངོས་གནས་དྲང་གནས་ད། ད་དེ་དང་དེ་བཞིན་ད་བླ་མ་རྩ་ཆེན་རྣམ་པ་མང་པོ་ཅིག་ཡོད་རེད་བ། ས་སྐྱ། དགེ་ལུགས། རྙིང་མ། བོན་པོ། ཁོང་རྣམ་པ་ཚོ་བླ་ཆེན་ཚང་མ་ལོག་གི་དགོངས་པ་ག་རེ། རྒྱལ་བ་རིན་པོ་ཆེའི་བཀའ་ལྟར། དངོས་གནས་དྲང་གནས་འགྲོ་དགོས་ཡ་དེ་གལ་ཆེན་པོ་ཅིག་ཡིན་པ། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་གསུང་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཅིག་ཡིན་པ་བཀའ་སློབ་ཕེབས་བསྡད་ཀྱི་ཡོད་རེད་བ། རེད་བ། ད་དེ་དངོས་གནས་དྲང་གནས་རང་སོ་སོ་གི་ད་དཔེར་ན་བཀའ་བརྒྱུད་ཀྱི་སྤྱི་འཐུས་ཡིན་ན་རེད། རྙིང་མའི་སྤྱི་འཐུས་ཡིན་ན། ས་སྐྱ་སྤྱི་འཐུས་ཡིན་ན་རེད། བོན་པོའི་སྤྱི་འཐུས་ཡིན་ན་རེད། དགེ་ལུགས་པའི་སྤྱི་འཐུས་ཡིན་ན་རེད། ད་དངོས་གནས་དྲང་གནས་རང་སོ་སོ་གི་ཁ་སོ་ཆོས་ལུགས་ཀྱི་ད་བླ་མ་ལ་སོ་སོ་རྩ་བའི་བླ་མ་བརྩི་གི་ཡོད་ན་བླ་མ་གི་རྩ་བའི་བླ་མ་གི་བཀའ་ལྟར་འགྲོ་དགོས་རེད་བ། རྩ་བའི་བླ་མ་བརྩི་གི་ཡོད། བཀའ་མ་སྒྲུབ་ཟེར་ན། སོ་སོ་ལ་ད་འདོད་པ་དང་མཐུན་པ་ཞིག་གསུངས་སོང་ན་ལགས་སོ་ལགས་སོ་ལབ། ད་དངོས་གནས་དྲང་གནས་འདོད་པ་དང་མ་སོང་བ་དངོས་གནས་སྤྱི་ཡོངས་ཀྱི་བཀའ་སློབ་ཅིག་གནང་ཡོད་དུས་ག་ལ་འདོད་པ་དང་མ་མཐུན་ན་ཨ་ནི་ཡ་མེད་བཏང་བྱས་པ། འདི་རྩ་བའི་བླ་མ་བརྩིས་པ་མ་རེད་པ། རེད་བ། ང་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་གོ་རེད་བ། བསམ་བཏང་སྟངས་ཁོ་རང་ལོགས་ཀ་ཡོད་རེད་བ། འགྲོ་ལུགས་འགྲོ་སྟངས་ཁོ་རང་ལོགས་ཀ་ཡོད་རེད་བ། ང་ཚོ་ལྟ་བ་རྟེན་འབྱུང་ཁས་ལེན་གྱི་ཐང་ར། ལས་རྒྱུ་འབྲས་ཁས་ལེན་གྱི་ཐང་ར། ཚེ་སྔ་ཕྱི་ཁས་ལེན་གྱི་ཐང་ར། ལོགས་སུ་ཅིག་ཡོད་རེད་བ། བསམ་བཏང་སྟངས། རེད་བ། བཟང་སྤྱོད་ལབ་ཡ་དེ། ཞི་བ་ལབ་ཡ་དེ་ཡོད་རེད་བ་ད། སྐད་ཤུགས་ཆེན་པོ། ད་སྐད་བཤད་དེ་ག་ལ་སྐད་ཤུགས་ཆེན་པོ་འགྲོ་བ་ཡིན་ན་ཁོ་བཟང་སྤྱོད་དུ་འགལ་ཟེར་ན་འདི་མ་རེད། འདི་མ་རེད། འདི་ནོར་བ་རེད། འདི་སྐད་བཤད་ག་ས་ཤུགས་ཆེ་ཆུང་ཉུང་གི་རེད། དཔེར་ན་མ་སོང་གདན་ས་གི་གྲྭ་པ་དེ་ཚོ་ད་དེང་སང་ཡིན་ན་ཁོ་ལའུ་ཌི་སི་པི་ཀར་འདྲ་བོ་འདུག་ཨ། ཚིག་ངན་བརྗོད་དུས་ག་ལ་རྟགས་གསལ་བཏང་མཁན་ལ་ལའུ་ཌི་སི་པི་ཀར་འདུག་ལན་རྒྱག་མཁན་ལ་ལའུ་ཌི་སི་པི་ཀར་འདུག་ང་ཚོ་སྐབས་ལ་ཡོད་མ་རེད། སོ་སོ་རང་གི་སྐད་དེ་སོ་སོ་རང་གི་ཕ་གི་བདུད་ཀྱི་དམ་བཅའ་བ་ལ་གོ་དགོས་རེད། གྲྭ་མང་འདི་གི་གོ་དགོས་རེད། སོ་སོ་རྣམ་དཔྱོད་བེད་སྤྱོད་དང་རིག་པ་བཏང་རྒྱུ་དེ་རེད་པ། དཀའ་ལས་ཏོག་ཙམ་རྒྱག་ཡོད། ད་ངས་སློབ་སྦྱོང་ཏོག་ཙམ་སྦྱངས་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་བོད་ཡིག་ཀ་ཁ་ག་ང་ནས་བྲིས་ཀློག་སྦྱངས་སྦྱངས་སྦྱངས་ནས་ངས་ག་ལ་གང་འཚམ་ཅིག་ཡག་པོ་ཤེས་ཀྱི་ཡོད། དེ་ནས་ཕ་མ་གིས་གདན་ས་ལ་བཏང་། གདན་ས་ལ་བཏང་ནས་ངས་བསྡུས་གྲྭ་བསྡུས་ཆུང་ནས་ངས་རྟགས་རིགས་བློ་རིག་ཕར་ཕྱིན་སྐབས་བརྒྱད། དྲང་ངེས། རྣམ་འགྲེལ། དབུ་མ་སེམས་བསྐྱེད་གསུམ་པ་བར་དུ་ངས་གསུམ་པ་བཞི་པ་བར་དུ་ངས་བལྟ་ཡོད། དཀའ་ལས་རྒྱག་ཡོད། ངས་བསྡུས་གྲྭ་བསྡུས་ཆུང་དང་རྟགས་རིགས་བློ་རིག་བྱས་ཕར་ཕྱིན་སྐབས་བརྒྱད་དེ་ངས་དཔེ་ཡག་པོ་བལྟ་ཡོད། ད་དེ་ནས་དྲང་ངེས་ལྟ་གི་ལྟ་གི་ད་གཟུགས་པོ་མ་བདེ་བ་བྱས་ན་ད་སོ་སོ་བསོད་ནམས་ཟད་འགྲོ་གི་ཡོད་ས་རེད་བ། ལུས་ལ་སངས་རྒྱས་ཀྱི་ན་བཟའ། སོ་སོ་གཟུགས་པོ་ལ་སངས་རྒྱས་ཀྱི་ན་བཟའ་གོན་ཡ་དེ་བསོད་ནམས་དེ་ཟད་འགྲོ་གི་ཡོད་ས་རེད་བ། དེ་ན་ཚ་བྱུང་ན་ཚ་བྱུང་། ང་སྤྱོད་པ་ལོག་ནས་ཡོང་རྒྱུ་མ་རེད་ད། གཟུགས་པོ་ན་ཚ་བྱུང་ནས་ལོག་རྒྱུ་རེད་ད། ཡིད་བདེ་ཡིད་མ་ཆེས་ད་ལྟ་ཡོད། གྲྭ་པ་རྒན་པ་ལྷག་ཡོད་རེད། བ་ས་གི་གྲྭ་པ་རྒན་པ། དེ་ནས་མི་ཐོག་གཉིས་པ་གི་གྲྭ་པ་རྒན་པ་ལྷག་ཡོད་རེད། གཟིགས་ན། ཁ་ཤས་ཅིག་ད་ལྟ་ཤར་པ་ཆོས་རྗེ་ལ་ཕེབས་ཡོད་རེད། ཁ་ཤས་མཁན་ཟུར་རིན་པོ་ཆེ་ཆགས་བསྡད་ཡོད་རེད། བཀའ་འདྲི་ཞུ་ན། རེད་བ། དེ་ཡིན་དུས་ག་ལ་དངོས་གནས་ད་ནས་ད་ད་ལྟ་དུས་ཚོད་དེ་ལ་ད་ངས་སྐད་ཆ་ཕར་ཚུར་འགྲོ་གི་འདུག་རེད་བ། སྔོན་མ་ཚིག་ངན་རྩོད་རྩོད་གཉིས་ཀྱི་ཡིན་ས་རེད། ཕར་ཚུར་འགྲོ་གི་འདུག་རེད་བ། ད་ཚུར་རང་འཇགས་འཐེན་བྱས་ད་ང་རང་དེ་ཡིན་དུས་ག་ལ་ད་བཀའ་བརྒྱུད་པའི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་དང་། དགེ་འདུན་པ་རྣམ་པ་རེད། ཨ་ནི་གྲྭ་པ་རྣམ་པ། ཨ་ནི་བཙུན་མ་རྣམ་པ་ཚོ་གི་དངོས་གནས་དྲང་གནས་བློ་གཟུར་གནས་བྱས། ད་ང་འདྲ་པོ་ཞིག་ནས་སྔོན་དུ་ཞུས་པ་ནང་བཞིན་རེད། ང་ད་རྣམ་པ་ཚོ་མཇལ་མྱོང་ཡོད་མ་རེད། དངོས་སུ་སུ་ཞིག་མཇལ་མྱོང་ཡོད་མ་རེད། ད་གདན་ས་ཆེན་པོ་རུམ་བཏེག་ལ་གྲྭ་པ་རྙིང་པ་ཁ་ཤས་ཤིག་ངོ་ཤེས་པ་རེད། ཁོང་ཚོ་མཇལ་མྱོང་། གཞན་པའི་མང་ཆེ་ད་སངས་རྒྱས་བཀའ་བརྒྱུད་པའི་བསྟན་པ་འཛིན་མཁན་ད་སྐྱེས་ཆེན་དམ་པ་རྣམས་ད་རྒྱ་ཆེན་པོ་རེད་བ། རྒྱ་ཆེན་པོ་ཚང་མ་རྩ་ལ་ང་མཇལ་ཡོད་མ་རེད། ཡིན་ན་ཡང་ང་ག་འདྲས་ཤིག་འདུག་ངའི་ཀུན་སློང་དེ་ག་འདྲས་འདུག་ཟེར་ན། རྣམ་པ་ཚོ་དཔྱད་པ་བྱས་ན་རྙེད་ལས་སླ་པོ་རེད། མི་གི་རྣམ་དཔྱོད་ཟེར་ཡ་དེ་ཀུན་སྤྱོད་དགོངས་དག་ཀུན་སྤྱོད་ཟེར་གི་དང་། ཀུན་སྤྱོད་ཟེར་དུས་ག་ལ་ཀེ་རེག་ཊར་ཟེར་དགོས་རེད་བ། སྤྱོད་པ་ཟེར་དགོས་རེད་བ། མི་གི་ཀུན་སྤྱོད་དེ་ལ་གཉིས་དབྱེ་བ་ཕྱེ་འགྲིག་གོ། ངག་གི་ཀུན་སྤྱོད། ཡིད་ཀྱི་ཀུན་སྤྱོད། ལུས་ངག་ཡིད་གསུམ་ཟེར་གི་འདུག་བ། ངག་གི་ཀུན་སྤྱོད། ཡིད་ཀྱི་ཀུན་སྤྱོད། མ་རེད་དགོངས་དག་ངག་གི་ཀུན་སྤྱོད། ལུས་ཀྱི་ཀུན་སྤྱོད། ལུས་ངག་ཡིད་གསུམ་ཟེར། ད་ཡིད་ཀྱི་ཀུན་སྤྱོད་ལབ་གི་མ་རེད། ཡིད་ཀྱི་ཀུན་སློང་ལབ་གི་རེད་བ། འདི་རྣམ་པ་ཚོ་དབྱེ་བ་ཕྱེ་ཤེས། ད་ངས་ངག་གི་ཀུན་སྤྱོད་དང་ལུས་ཀྱི་ཀུན་སྤྱོད། ད་ངས་སྐད་ཆ་བཤད་སྟངས་རེད། སྐད་ཆ་བཤད་དུས་ག་ལ་དོན་དག་རེད། ད་ངས་སྔོན་དུ་ཞུས་ཡིན། ད་ཚིག་ལ་མ་ལྟ་དོན་ལ་ལྟ། དོན་དེ་ཡང་དྲང་དོན་ལ་མེད་ད། ག་ས་ངེས་དོན་ལ་ལྟ་རོགས་བྱེད་ཟེར་ངས་འབོད་སྐུལ་ཞུ་ཡ་དེ་ཡིན། ད་ང་མི་ཕལ་པ་ཞིག་རེད། སྐད་ཆ་བཤད་སྟངས་ནོར་གི་རེད་དེ། ཡིན་ན་ཡང་དོན་དག་ལ་གཟིགས་བྱས། ངེད་ཀྱི་སྐད་ཆ་བཤད་སྟངས་རེད། ངའི་གཟུགས་པོ་སྐད་བཤད་དུས་ག་གཟུགས་པོ་འཁྱེར་སྟངས་རེད། འདི་ཚོ་ཚང་མ་ལ་གཟིགས་པ་ཡིན་ན་ངེད་ཀྱི་ཀུན་སློང་དེ་རྣམ་པ་ཚོ་གིས་རྟོགས་ཐུབ་ཀྱི་རེད། ཡ་སྙིང་རྗེ། ཁོ་བསམ་པ་རྣམ་དག་ཅིག་རེད་ཤག་དྲང་པོ་དྲང་བཞག་ཅིག་མི་ཅིག་རེད་ཤག་ཟེར་ནས། ངེད་ཀྱི་ངག་གི་ཀུན་སྤྱོད་དང་ལུས་ཀྱི་ཀུན་སྤྱོད་ལ་བརྟེན་ནས་ངའི་ཀུན་སློང་། ཡིད་ཀྱི་ཀུན་སློང་དེ་ག་འདྲས་ཅིག་རེད་ཤག་ངས་ཞུས་སོང་། ཡིད་ཀྱི་ཀུན་སྤྱོད་ལབ་གི་མ་རེད་ད། ཀུན་སློང་ལབ་གི་རེད། ཡིད་ལ། ངག་གི་ཀུན་སྤྱོད་སྐད་ཆ་བཤད་སྟངས། ལུས་ཀྱི་ཀུན་སྤྱོད་གཟུགས་པོ་གི་སྐད་ནི་འགྲོ་སྟངས་དང་ག་རེ་ཡིན་ན། ད་སྐད་བཤད་དུས་ག་ལ་འདི་ཡོད་ར། ཧམ་པ་ཆེན་པོ་འདི་ཚོ་གང་འདྲ་སྐད་བཤད་འདུག་ཀུན་སྤྱོད་གསུམ་ན་གི་སོ། འདི་འདྲས་ཀྱི་ད་ཁོ་ཚོ་ཤེས། ད་འདི་འདྲས་ཀྱི་ད་ཀུན་སྤྱོད་མང་པོ་ཞིག་ལྟ་ཡ་རེད་བ། མདོར་བསྡུ་ན་ངས་ཡུ་ཊུབ་ན་སྐད་ཆ་མང་པོ་ཞིག་བཤད་པ་རེད། ངོ་དེབ་ན་ཐད་གཏོང་འགྲོ་ནས་ངས་སྐད་ཆ་མང་པོ་ཞིག་ཞུས་ཡོད། ད་ང་རང་དོན་དག་མ་རེད་ད། དེ་སྤྱི་པ་ལ་བསམ་བཏང་། སྔོན་མ་ང་ཆབ་སྲིད་ཅེས་ཤིང་མེད་ད་བ། ད་ཁ་སང་ངོ་དེབ་ན་ཐད་གཏོང་འགྲོ་བྱས་ཡུ་ཊུབ་ན་སྐད་བཤད་དེ་ག་ཆབ་སྲིད་ཀྱི་གནས་སྟངས་དེ་ག་ལ་ག་ཙམ་གྱི་གོ་རྟོགས་བྱུང་སོང་། འདི་ན་གཉིས་དབྱེ་བ་བྱས། ཆབ་སྲིད་དཀར་ནག་གཉིས་དབྱེ་བ་བྱས། ནག་པོ་དེ་མི་དགོས་པ་བྱས། ཁོ་རུ་བ་གད་སྙིགས་ཡིན་ན་གད་སྙིགས་ན་གཡུག་བཞག་པ། དགོས་ཡ་དེ་དཀར་པོ་དེ་བཟང་བ་དེ། ཆབ་སྲིད་བཟང་བ་དེ་དགོས་རེད་བ། དེ་འདྲས་ཀྱི་བསམ་བློ་བཏང་དེ་གི་མི་ཞིག་ཡིན། དེ་ཡིན་དུས་ག་ལ་ངེད་ཀྱི་ངག་གི་སྐད་ཆ་བཤད་སྟངས་ཀུན་སྤྱོད་དང་ལུས་ཀྱི་ཀུན་སྤྱོད་གཉིས་འདི་ལ་བློ་གཟུར་གནས་ནས་དཔྱད་པ་གནང་བྱས། ངའི་ཡིད་ཀྱི་ཀུན་སློང་དེ་རྣམ་པ་ཚོ་མཁྱེན་ཐུབ་རེད། ད་ཨ་ལས་སྙིང་རྗེ། ད་ཁོ་སྙིང་རྗེ་ཞེ་དྲག་ཞེ་དྲག་དེ་མེད་ན་ཡང་ཁོ་བསམ་པ་རྣམ་དག་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་ཞིག་རེད་ཤག་ད་ལན་སྐབས་18པའི་སྤྱི་འཐུས་ལ་ཡ་ཁོ་ལ་སྐྱེས་པ་ཡིན་ན་ང་རང་ཚོ་ལ་ཡ་ཐུགས་ཕམ་བཟོ་ཡ་དང་། ང་རང་ཚོ་གི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་གི་ཞབས་འཐེན་ཡ་དང་། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་ཡ་དང་། ཨ་ནི་བོད་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ལ་ཡ་མཐུན་འབྲེལ་ལ་ཡ་འགོག་རྐྱེན་བཟོ་མཁན་དེ་འདྲའི་གཅིག་གི་ལས་ཀ་བྱེད་ས་མ་རེད་ཡ་ཟེར་ཡ་དེ་རྟོགས་ཐུབ་རེད། དེ་འདྲའི་ཅིག་རྟོགས་པའི་དབང་གིས་ཨ་ནི་ང་ལ་ཡ་ད་ལན་སྐབས་18པའི་སྤྱི་འཐུས་ལ་ཡ་སླེབས་ཐུབ་ཡ་གི་ཨ་ནི་འོས་ལབ་ར། འོ་དེ་སྐྱབས་འཇུག་གནང་རོགས་གནང་ཟེར། འོ་དེ་འདྲ་ཞིག་ཞུ་ག་བཅར་བ་ཡིན། ད་འདི་ད་ངས་དེ་རིང་ངོ་དེབ་ནང་ཐད་གཏོང་འགྲོ་བ་རེད། ཏོག་ཙམ་མི་ཏོག་ཙམ་ཕེབས་ཤག་ཐུགས་རྗེ་ཆེ། ཚང་མ་ལོ་ལ་རེད་བ། འདི་འཇུག་སྐུལ་གནང་རོགས་གནང་། ད་ངོ་དེབ་དེ་ཞེ་དྲག་བརྟན་པོ་མི་འདུག་ངས་དྲང་པོ་ཞུ་ཡིན། སྔོན་མ་ང་ངོ་དེབ་ནང་ཐད་གཏོང་འགྲོ་དགོས་ནས་བར་ཆད་མང་པོ་ཞིག་ཡོང་གི་འདུག་དེ་རིང་སླེབས་མ་སོང་། ད་མང་པོ་ཞིག་ངོ་དེབ་ནང་ཐད་གཏོང་མ་འགྲོ་བ་ཡིན་ཙང་དེ་རིང་ཡུ་ཅིག་ད་མཐའ་མ་དེ་ལ་ཅིག་འགྲོ་གི་ཡོད་རེད་བ། དེ་ངས་ཡུ་ཊུབ་ནང་བླུགས་བཞག་གི་རེད། ང་རང་གི་ཡུ་ཊུབ་རེད་བ། ཅེ་ནལ་ཡོད་པ་རེད། ད་ངོ་དེབ་ཟེར་དུས་ག་ད་ཕེ་སི་བུག་ཟེར་དུས་ངོ་དེབ་ལབ་ཀྱི་འདུག་བོད་པའི་སྐད་ནས། རེད་བ། ད་ཡུ་ཊུབ་ལ་བོད་སྐད་ནས་ག་རེ་ལབ་ཀྱི་རེད། རེད་བ། ད་ངས་ཡུ་ཊུབ་ནང་བླུགས་བཞག་གི་རེད། ཡུ་ཊུབ་ནི་རྣམ་པ་ཚོ་མཁྱེན་གསལ་རེད། ཀརྨ་སེབ་ཊི་བེཊ་རེད། དེ་ལས་སླ་པོ་ཡོད་རེད། འདི་ལ་བླུགས་བཞག་གི་རེད། རྣམ་པ་ཚོ་གི་ཡང་གསན་གཟིགས་ཀྱི་འདོད་པ་ཡོད་ན། དངོས་གནས་དྲང་གནས་ཨ་ནི་དེ་ན་གསན་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་མུ་མཐུད་ནས་ད་ང་ལ་རྒྱབ་སྐྱོར་གནང་རོགས་གནང་། དེ་ངའི་ངོ་དེབ་ཀྱི་འདི་གི་ཐད་གཏོང་འགྲོ་རྒྱུའི་སྐད་ཆ་དེ་ཨ་ནི་གང་མང་མང་ཞིག་བརྒྱུད་སྐུར་གནང་རོགས་གནང་། ངས་སྔོན་མ་ནས་འབོད་སྐུལ་ཞུས་པ་ནང་བཞིན་རེད། ང་རང་ཚོ་གི་བཀའ་བརྒྱུད་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་དགེ་འདུན་པ་ག་པར་ཡོད་ན། དགོན་པ་ཆུང་ཆུང་གཅིག་ན་ཡ་གྲྭ་པ་གཅིག་གཉིས་པའི་ང་ཚོ་བོད་པའི་དགེ་འདུན་པ་གྲྭ་པ་གཅིག་གཉིས་ཙམ་མ་གཏོགས་མེད་ན་ཡང་། འདི་འགྲམ་དེ་སླེབས་ཐུབ་ཡ་གི་སྐྱབས་འཇུག་གནང་རོགས་གནང་ཟེར་བརྒྱུད་སྐུལ་གནང་བྱས་བ། ཤེར་ཟེར་གི་འདུག་བ། འདི་འདྲ་ཞིག་གནང་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་མ་དེ་ལ་ཡ་རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། སྐུ་ཚེ་རིང་། ཐུགས་ཀྱི་དགོངས་པ་མཐའ་དག་འགྲུབ་པའི་སྨོན་འདུན་དང་བཅས་ལགས། བོད་སྐྱོབ།